བཀྲ་ཤིས་བདེ་ལེགས། ད་ཨིན་སི་བྷུ་རུག་སླེབས་བསྡད་ཡོད། ཚང་མ་ལོ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ། ཨ་ནི་དེ་རིང་ང་ཚོའི་གི་བོད་རིགས་སྤུན་ཟླ་འཆི་མེད་ལགས་མཇལ་ནས་དཔེ་དགའ་བོ་བྱུང་སོང་། ཨོ་དཔེ་དགའ་བོ་བྱུང་། ཨ་ཅེ་ཚེ་བརྟན་ལགས་མཇལ་ནས་དཔེ་དགའ་བོ་བྱུང་། དེ་རིང་ཨིན་སི་བྷུ་རུག་གནམ་གཤིས་དཔེ་ཡག་པོ་འདུག་ད་ལྟ་རྒྱལ་ས་སྐྱེལ་མ་དེ་ད་འཆམ་འཆམ་འགྲོ་བསྡད་ཡོད། འཆམ་འཆམ་འགྲོ། གཅིག་ང་རང་དགོས་རྒྱུ་གི་གཅིག་ཚེ་ཡི་རོ། ཨ་ནི་འདི་རག་མ་སོང་། ད་ད་ལྟ་ང་ཚོ་ཡོད་ས་གི་སི་ཊི་ལབ་རོ། དེ་གའི་ཨིན་ཇི་ནང་ལ། འདི་ནང་ལ་བོད་པ་ག་ཚོད་ཡོད་རེད། ང་དེ་འདི་ན་ཕལ་ཆེར་བོད་པ་40། ལགས། ཞལ་གྲངས་ཇི་ལྟར་ད་པ་ལ་སི་མི་ནུ་སི་དེ་འདྲ་ཡིན་གྱི་རེད། ཕལ་ཆེར་40 50། ལགས། ཨོ་དེ་འདྲས་རེད། ལགས་སོ། ཨ་ནི་བོད་རིགས་ཚོགས་པ་ཅིག་ཡོད་པ་རོ། ཡོད། དེ་ས་གནས་ཚོགས་ཆུང་ཅིག་ཡོད་རེད། ང་ཚོ་ད་དེ་ཕྱི་རོལ་ནང་ལ་བོད་པ་མང་ཆེ་བསྡད་ས་ས་ཆ་གཉིས་འདྲ་བོ་ཞིག་རེད། ཨིན་སི་བྷུ་རུག་གཅིག་བྱས། ཨ་ནི་བྲག་ཁུབ་ཤི་ཊའིན་ལབ་རྒྱུ་དེ་ལ། དེ་ལ་མང་པོ་མི་ཚང་ཁ་ཤས་བཞུགས་ཡོད་རེད། དེ་ལ་བྱས་ནས་ང་ཚོ་བསྡོམས་པའི་ཕལ་ཆེར་40 50 ཙམ་ད་སྤུ་གུ་དང་ཚང་མ་བསྡོམས་པའི་དེ་འདྲས་རེད་མེད་འགྲོ། ལགས་ལགས། ཨོ་དེ་འདྲས་ཞིག་རེད། ཨ་ལས་ད་ང་དེ་དྲི་བ་གཅིག་ཡོད་རོ། ད་ལྟ་ཨིན་སི་བྷུ་རུག་ལ་ཏི་རོལ་ནང་ལོགས་ལ་ཅིག་ལྷ་ཁང་སྒོར་གཞས་སྦྱོང་གི་ཡོད་རེད་པས། ལྷ་ཁང་སྒོར་གཞས་དམིགས་བསལ་མི་འདུག་ད་ལྟ་ང་ཚོ་ད་ལྟ་ལོ་ལ་ང་ཚོ་བོད་པ་དེ་ཚོ་འཛོམས་ཡ་ད་ཐེངས་མ་གཉིས་སུ་འཛོམས་དགོས། སྐུ་མདུན་འཁྲུངས་སྐར་གྲ་སྒྲིག་ཅིག་བྱས། ལགས། ཨ་ནི་ལོ་གསར་ཞིག་གཏོང་དགོས། ལགས། གཞན་དེ་རེད་མ་གཏོགས་ཨ་ནི་དམིགས་བསལ་ད་སོ་སོ་ངོ་ཤེས་པ་དེ་ཚོ་ད་རྟག་པར་འཛོམས་བསྡད་དགོས་རེད་མ་གཏོགས། རེད། ཚོགས་པ་རང་གི་གྲ་སྒྲིག་བྱས་ནས་ད་ལྷ་ཁང་སྒོར་གཞས་བཟོ་འདྲ་བོ་དེ་འདྲས་ད་ལྟ་དམིགས་བསལ་མི་འདུག་ད་དེ་འདྲས་འདྲ་བོ་ཞིག་བྱུང་པ་ཡིན་ན་ཡང་ཕར་ཚུར་སྤུ་གུ་དེ་ཚོ་འབྲེལ་བ་ཆགས་ཡ་དང་། ལགས། དེ་ཡག་པོ་འདུག་ལགས་ལགས། ཡིན་ན་ཡང་ད་ཡང་གཞས་འཁྲབ་ཤེས་མཁན་ཅིག་དགོས་རེད་བ། རེད་རེད། ད་གཞས་འཁྲབ་ཤེས་མཁན་ད་དེ་བ་དཔེ་ཡག་པོ་དེ་འདྲ་ཡོད་རེད་ད། ལགས། ལོ་གཞོན་གཞོན་གཞས་འཁྲབ་ཤེས་མཁན་ཡག་པོ་དེ་འདྲ་ཡོད་རེད། ཨ་ནི་ཡང་རྗེས་མ་དེ་འདྲ་ར་བྱུང་ན་དངོས་གནས་ཡག་པོ་ཡོད་ས་རེད། ལགས། མ་གཞི་ནས་ད་ལྟ་གཞོན་སྐྱེས་མང་པོ་ཅིག་དེང་སང་གཞོན་སྐྱེས་མང་པོ་ཅིག་བོད་པའི་གི་སྒོར་གཞས་ལྷག་དཀར་གྱི་གཞས་ད་དམིགས་བསལ་གྱི་དེ་ཚོ་ལ་ཅིག་དོ་སྣང་ཚ་བོ་འགྲོ་ཤག་ལའོ་ལའོ་རེད་རེད། བོད་ཡིག་སྦྱང་ཡ། བོད་གཞས་འཁྲབ་ཡ། ད་སོ་སོའི་གི་ས་གནས་ལ་མེད་པ་ཡིན་ནའི་ཨ་ནི་ཧ་ལོ། ས་གནས་གཞན་པ་གི་ད་བྱུང་ཕྱོགས་དེ་ཚོ་དྲ་ལམ་ནང་ལྟ་ཡ་འདུག་ཨ། རེད་ལའོ་ལའོ། འོ་འདི་གི་ཏིས་ཅིག་སེམས་ལ་ཚོར་བ་འདི་ག་འདྲ་ཞིག་འདུག་ཅིག་ངའི་བསམ་པ་ལ་འདི་ཡག་པོ་འདུག་བསམ་གི་འདུག་ཧང་སང་ཡ་ཡག་པོ་རེད། གང་ཡིན་ཟེར་ན་འདི་གཞོན་གཞོན་ཚོ་ལ་ཡ་ཅིག་འཛིན་གྲྭ་ཚོགས་ནས་བསླབ་མ་དགོས་པ་བྱས། ལའོ། བོད་ཀྱི་ཆོས་དང་རིག་གཞུང་ཡིན་ན་རེད། ལའོ། ཨ་ནི་ཅིག་ཟློས་གར་དང་དེ་འདྲའི་གི་གཞས་ཞབས་བྲོ་དེ་རིག་གནས་ཁོངས་གཏོགས་རེད་བ། ལའོ། འདི་ཚོ་ཅིག་ཡིན་གཅིག་མིན་གཅིག་བསླབ་དགོས་རེད་ཟེར་དུས། ནང་ལ་ཨུ་ཚུགས་རྒྱག་ནས་བསླབ་དགོས་ཡ་དང་ཁང་པ་གཅིག་ནང་འཛིན་གྲྭ་ཚོགས་ནས་རྒན་ལགས་རྩར་འགྲོ་མ་དགོས་པ་བྱས། དེང་སང་དེ་འདྲའི་ཕྱོགས་ག་ས་ག་ནས་འདྲ་མི་འདྲ་མང་པོ་བླུགས་ཡོང་གི་འདུག་དེ་དཔེ་ཡག་པོ་འདུག་བསམ་གི་འདུག་ཕྱོགས་གཅིག་ནས། ལགས། ལགས། ཨ་ནི་དེ་ཚོ་བྲིས་ཏེ་ང་ཚོ་ཚང་མ་གི་གཞོན་གཞོན་ཚོ་དངོས་གནས་ལྟ་དགོས་ཡ་དང་སྦྱང་དགོས་ཡ་དང་དེ་དཔེ་གལ་ཆེན་པོ་འདུག་ལགས་སོ། ད་ལྟ་འདི་དང་མཉམ་དུ་དེང་སང་སྐད་ཆ་འགྲོ་བསྡད་ཡ་ཅིག་འདི་རེད། ད་ལྟ་བོད་ནས་མར་དྲ་སྒམ་ཅིག་ཐོན་ཤག་ཨ་ཅག་ལགས་ཅིག་ས་ནས་བུ་མོ་གཅིག་ལབ་དགོས་རེད། ཨ་ཅག་ལགས་ལབ་དགོས་རེད། ཁོ་རང་གིས་གསུང་ཡས་བྱས་ན་ང་ཚོའི་གི་བོད་པའི་བུད་མེད་ཚོ་ཨ་ནི་ཕོ་ཁྱོ་ག་ཡིན་པ་ཡིན་ནའི་ང་ཚོ་མི་རིགས་ཕན་པའི་བྱས་ཏེ་འཕེལ་རྒྱས་བྱས་ཏེ་དཔེ་གལ་ཆེན་པོ་རེད་གསུང་གི་འདུག་ར། ཁ་ཤས་ཡང་དེ་སྤུ་གུ་མེད་པ་བཟོས་ལ་སོགས་པ་སྐད་ཆ་མང་པོ་ཅིག་བྱུང་གོ་ར། དེ་ནས་ངེད་ཅག་དགེ་བཤེས་ལགས་ཅིག་གིས་གསུང་ཡས་བྱས་པ་ཡིན་ན་ནང་མི་དེ་ཚོ་མི་སྐྱ་དེ་ཚོའི་གི་བཟའ་ཚང་གཅིག་ཡོད་ན་བཟའ་ཚང་གཅིག་ལ་དུས་མི་གཉིས་ཆགས་གོ་ར། མི་གཉིས་གཉིས་ལ་སྤུ་གུ་གཉིས་གཉིས་མར་འཛམ་གླིང་ནང་ལ་སྟོན་ཐུབ་པ་ཡིན་ན། ཨ་ནི་ང་ཚོའི་གི་མི་འབོར་དེ་ས་ཡ་6་དེ་འདུག་བཟང་ཆ་བསྡད་ཀྱི་རེད། ག་ཅི་ན་ཤི་གི་ཤི་གི་ལ་སྐྱེ་གི་སྐྱེ་གི་བྱེད་གོ་ར། ད་མི་འབོར་འཕེལ་རྒྱས་བྱེད་ཡ་ལ་ནང་མི་བཟའ་ཚང་གཅིག་ལ་སྤུ་གུ་གསུམ་ཡོད་པ་ཡིན་ན། ཨ་ནི་ལོ་མང་པོ་རྗེས་ལ་ཨ་ནི་དེ་ས་ཡ་9་ཆགས་ཡ་གི་ནུས་པ་དེ་ཡོད་རེད། ནང་མི་ཁ་ཤས་ལ་ཡང་སྤུ་གུ་གཅིག་མ་ཤི་མེད་ན། ཨ་ནི་དེ་མ་ནང་མི་ཚང་མས་ཀྱི་སྤུ་གུ་གཅིག་གཅིག་མ་ཤི་མ་སྐྱེས་ན་ཨ་ནི་ལོ་མང་པོ་ཅིག་རྗེས་ལ་ས་ཡ་6་ནས་ས་ཡ་3་ཆགས་ཡ་གི་ཉེན་ཁ་ཡོད་རེད་དེ་གསུང་གོ་ར། ད་ཁྱེད་རང་འདྲ་བོ་བྱས་ན་མི་སྐྱ་རེད། ཨ་ནི་ཁྱེད་རང་ལ་ཨ་བ་ག་ཚོད་ཡོད་ན། ང་ཏག་ཏག་ད་ས་ཡ་6་ནང་ནས་མར་ཟག་མ་འགྲོ་ཡ་ཆེད་དུ་ང་རང་གི་ལས་འགན་ཏག་ཏག་སྒྲུབ་ཀྱི་ཡོད། གཉིས་ཏག་ཏག་ཡོད། ཨ་ནི་འདི་དངོས་གནས་གལ་ཆེན་པོ་རེད་བསམ་གྱི་འདུག་དོན་ཚན་གཅིག་དེ། ང་ཚོ་ཆོས་དང་རིག་གཞུང་ཡིན་ན་དེ་ག་གནས་དགོས་ཡ་ལ་སོ་སོ་མི་རིགས་མེད་པ་ཡིན་ན་མི་གཞན་པ་གཅིག་སྦྱངས་པ་དེ་གཅིག་བྱས་ན་སོ་སོ་ཁེ་ཕན་དང་ དེང་སང་ཅིག་དྲ་ཐོག་ནས་སྐད་གྲགས་འགྲོ་ཡ་དེ་འདྲའི་ཆེད་སྦྱང་སྲིད་པ་ཅིག་རེད་བ། ལགས་ལགས། མ་གཏོགས་མི་རིགས་རང་གི་ཞེན་ཁོག་དང་དེ་འདྲའི་ཆེད་དུ་སྦྱང་གི་མེད་པ་སོང་ཙང་དེ་སོ་སོ་རང་གི་དེ་འདྲའི་བྱས་ནས་མི་རིགས་དེ་འཕེལ་རྒྱས་འགྲོ་དགོས་ཡ་དེ་དཔེ་གལ་ཆེན་པོ་རེད། ད་ཁོ་བྱུང་ན་ནི་བོད་ནང་ལོགས་ལ་དེ་གལ་ཆེན་པོ་དཔེ་རེད་བ། དེ་ཚོ་དེ་ཤུགས་རྒྱག་དགོས་ཡ། ལགས། ཨ་ནི་མེད་པ་ཡིན་ན་ང་ཚོ་ཕྱི་ལོགས་ལ་མི་རིགས་འཕེལ་རྒྱས་ཕྱིན་པ་ཙམ་དུ་མ་ཟད་པ་ད་སོ་སོའི་ཕྲུ་གུ་ཡིན་ན་དེ་ལ་ཡ་ཅིག་སོ་སོ་ཕ་མ་ཚོ་གང་ཤེས་པ་དེ་བོད་ཀྱི་སྐོར་ལ་ཡིན་ན་རེད། དེ་གང་ཤེས་པ་དེ་ངོ་སྤྲོད་ཡག་པོ་ཅིག་བཟོ་ཐུབ་དགོས་རེད། ལགས། དཔེ་གནད་འགག་ཆེན་པོ་ཡིན་ས་རེད། དེ་ཚོ་དེ་དཔེ་གལ་ཆེན་པོ་རེད་བསམ་གི། ལགས། ད་དེའི་ངོ་སྤྲོད་ལ་དེ་ཙམ་པ་ལ་ད་དེ་ནང་ལོགས་ནས་ད་གལ་ཆེ་ཤོས་ཅིག་ད་བོད་ཡིག་ནང་ལོགས་ནས་ཐ་སྙད་ང་ལ་གལ་ཆེན་པོ་གཉིས་འདུག་གལ་ཆེ་ཤོས་གཉིས་དེ་བོད་ཡིག་ནང་ལོགས་ནས་ཁྱེད་རང་ལ་ཐ་སྙད་གལ་ཆེ་ཤོས་གཉིས་དེ་ག་རེ་ཡིན་པས། བོད་ཀྱི་བསྟན་པ་ཆབ་སྲིད་སྐྱབས་ཡས་དོན་དག་ལ་ཨ་ནི་ཐ་སྙད་གཉིས་འདུག་ང་ལ། ཁྱེད་རང་ག་རེ་ཡིན་ན་ཐ་སྙད་གཉིས། ད་ང་ཚོ་ཚང་མ་ཕྱི་ལོགས་ལ་སླེབས་ཏེ་ཡོད་པ་ཡིན་ན་རེད། ང་ད་བོད་ནང་ལོགས་ལ་སྐད་ཆ་དེ་འདྲ་བཤད་ཐུབ་ཡ་དེ་ཁག་པོ་རེད་བ། ང་ཚོ་ཕྱི་ལོགས་སླེབས་བསྡད་མཁན་ཅིག་ཡིན་ན་གལ་ཆེ་ཤོས་དེ་ཕྲུ་གུ་ཚོ་ལ་ཡ་ཡིན་ན་རེད། སོ་སོ་གི་སེམས་ནང་ལ་ཉར་དགོས་ཡིན་ན་ག་རེ་ཡིན་ན་གལ་ཆེ་ཤོས་དེ་བོད་རང་བཙན་ཟེར་ཡ་དེ་ད་གལ་ཆེ་ཤོས་རེད་བསམ་གི་འདུག་དེ་ཡིན་གཅིག་མིན་གཉིས་སེམས་ནང་ལ་ལས་ཀ་ཅིག་བྱེད་ཐུབ་ཀྱི་ཡོད་ན་རེད་མེད་ན་རེད། ང་ད་དེ་སེམས་ནང་ལོགས་ལ་བླུག་ཐུབ་དགོས་ཡ་དང་སོ་སོའི་སེམས་ནང་ལ་ཉར་ཐུབ་དགོས་ཡ་དང་། ལགས། མི་གཞན་པ་གི་ཀླད་པ་ནང་ལོགས་དེ་བཅུག་ཐུབ་དགོས་ཡ་དེ་དཔེ་གལ་ཆེན་པོ་རེད་བསམ་གི་འདུག་ལགས་སོ། ཐ་སྙད་གཅིག་བྱས་རང་བཙན། ལགས། མེད་དུ་མི་རུང་བ་བྱས། ཨ་ནི། མེད་དུ་མི་རུང་བ་དེ་གཅིག་བྱས། ལགས། དེ་ནས་ད་གཞན་པ་གཅིག་ད་ངེད་ཀྱིས་ད་ལྟ་ཨེག་ཛམ་པལ་དུ་བལྟས་པ་ཡིན་ན་རོ། ད་ངེད་ཀྱིས་ཟུར་ཟ་ཅིག་བཏང་པ་ཡིན་ན། དེང་སང་རྒྱ་མི་གིས་ད་ལྟ་ཐ་སྙད་གལ་ཆེན་པོ་ཞེ་པོ་ཅིག་མེད་པ་བཟོས་ཐབས་ཤིག་བཏང་དགོས། ལགས། ཁོ་རང་ཚོ་གི་མིང་དེ་སྤྲད་དགོས། ཐ་སྙད་ཅིག་མེད་པ་བཟོས་ཐབས་ཤིག་བཏང་དགོས། འདི་ག་རེ་རེད། དེ་ད་དེ་མཁྱེན་ས་འདྲ་བོ་ཅིག་རེད་བ། བོད་ཟེར་ཡ་སྐད་ནང་བོད་ཟེར་ཡ་དེ་ད་བོད་ཟེར་ཡ་གི་ཐ་སྙད་དེའི་ནང་ལོགས་ལ་དེ་ནི་བོད་ཀྱི་ཆོས་དང་རིག་གཞུང་། བོད་ཀྱི་རྒྱལ་རབས་ལོ་རྒྱུས་ཡིན་ན་རེད། བོད་ཀྱི་ཡ་རབས་སྤྱོད་བཟང་ཡིན་ན་རེད། ག་རེ་ཡིན་ན་ཚང་མ་འདི་ན་སླེབས་དགོས་རེད་བ། ད་དེ་དཔེ་རྒྱ་མི་ཡིན་ན་ད་དེ་ད་ལྟ་བོད་ཟེར་ཡ་དེ་དབྱིན་ཇིའི་ནང་ལ་ཊི་བེཊ་ཟེར་དེ་ཡ་དེ་ད་དེ་བེད་སྤྱོད་བཏང་ཡ་མེད་པ་ད་ཁོ་རང་ཚོ་གཞུང་གི་ཐོག་ནས་ད་གཅིག་བྱས་ན་མ་འོངས་པ་ལ་ཏག་ཏག་དེ་ཚོ་ཚང་མ་ཅིག་ཁོང་ཚོ་ཏན་ཏན་བཟོ་ཡོང་གི་རེད་བསམ། ད་ཤིས་ཙང་ལ་ཡ་དེ་ལ། འོ་དེ་འདྲ་བྱེད་ཡོང་དུས་དེ་ང་ཚོ་ཡི་ཕྱི་ལོགས་ནས་དེ་བེད་སྤྱོད་བཏང་དགོས་དཔེ་གལ་ཆེན་པོ་རེད་བསམ་གི་འདུག་གཞུང་ཡིན་ན་རེད། ཚོགས་པ་སྒེར་ཡིན་ན་རེད། ག་རེ་ཡིན་ན་བོད་ཟེར་ཡ་དེ་སོ་སོ་བོད་ཡིག་ནང་ལ་ཡིན་པ་གང་ཞིག་ལ་དེ་གང་ལ་དབྱིན་ཇི་ནང་ལ་ཊི་བེཊ་ཟེར་ཡ་དེ་ཡིན་གཅིག་མིན་གཉིས་བེད་སྤྱོད་བཏང་དགོས་དཔེ་གལ་ཆེན་པོ་མཐོང་གི་འདུག་ད་དེ་ནི་ཊི་བེཊ་ལ་ལབ་ཚར་དུས་དེ་རྗེས་ལ་ནི་ག་རེ་ཡིན་ན་ཚང་མ་ད་ཡོང་སྲིད་པ་རེད་བ། ལགས། ཨ་ནི་ད་ལྟ་ང་ཚོ་དེ་བདག་པོ་རྒྱག་ཐུབ་པ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་མཆོག་ཞལ་བཞུགས་བསྡད་པའི་གནས་སྐབས་དེ་ཨ་ནི་དེ་མཉམ་དུ་ཊི་བེཊ་ལབ་ཡ་བོད་ལབ་ཡ་དེ་མིང་ཚིག་དེ་བདག་པོ་ཡག་པོ་ཅིག་རྒྱག་ཐུབ་པ་ཡིན་ན་དེ་ཁེ་ཕན་ཡོད་རེད་བསམ་གི་འདུག་དེ་ནི་གོ་གར་སོ་རེད། ཁེ་བཟང་འདྲ་བོ་ཏན་ཏན་ཡོད་རེད་བསམ་གི་འདུག་ལགས་སོ། ལགས་སོ། ཐུགས་རྗེ་གནང་འཆི་མེད་ལགས། ད་ད་ལྟ་སྐད་ཆ་ཡང་ཚ་པོ་འགྲོ་དང་འགྲོ་བཞིན་པ་བྱས། ད་ལྟ་ཟླ་བ་གཅིག་ནང་ལོགས་ལ་བྱུང་ཡས་ཡིན་རྒྱུ་གི་ད་ལྟ་རྡ་རམ་ས་ལ་ལ་ཨ་ནི་སྤྱི་འཐུས་གྲོས་ཚོགས་ཚོགས་ཡས་ཡོད་རེད། ཨ་ནི་དེ་གི་གལ་ཆེ་ལོས་དེ་གསུང་རོགས་གནང་། ད་གྲོས་ཚོགས་ཟེར་ཡ་དེ་ང་ཚོ་བཙན་བྱོལ་ནང་ལ་དེ་ཡོད་པ་ཁོ་རང་གཟི་བརྗིད་རེད་བ། ང་རང་ཚོ་བསོད་ནམས་རེད་བསམ་གྱི་འདུག་ལགས། ཕྱི་ལོགས་ལ་དེ་འདྲའི་རྒྱལ་ཁབ་གཞན་ནས་སླེབས་བསྡད་མཁན་མང་པོ་ཡོད་རེད། དེ་འདྲའི་སྒྲིག་འཛུགས་ཚགས་ཚུད་པོ་ཡོད་ཁག་པོ་རེད་བ། ལགས། གཅིག་ནས་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་རེད། གཉིས་ནས་ད་ལྟ་བར་དུ་མི་རབས་རྒན་པ་ཚོ་གིས་དཀའ་ལས་བརྒྱབ་ནས་བྱུང་བཞག་པ་ཅིག་རེད། ལགས། འདི་ང་ཡིན་པ་ཡིན་ན་དེ་གལ་ཆེན་པོ་མཐོང་འདུག་དུས་རྒྱུན་དུ་འདི་དེ་ཚོ་དྲིས་ལ་ཡང་དོ་སྣང་ཆེན་པོ་བྱེད་བསྡད་མཁན་ཞིག་ཡིན། ལགས། ཡིན་ན་ཡང་གཅིག་སྤྱི་ཚོགས་དྲ་ལམ་ནང་མར་ཐོན་ནས་སྐད་ཆ་བཤད་མི་ཤེས་ཟེར་ཡ་དེ་མཚམས་མཚམས་དུས་ཚོད་དང་དེ་འདྲའི་གལ་ཡོང་གི་མི་འདུག་མ་གཏོགས་ཤེས་དེ་ཚོ་དྲིས་ཏེ་ངས་ཧང་སང་གལ་ཆེན་པོ་མཐོང་ཡོད། ལགས་སོ། ཨ་ནི་ཆོས་ལུགས་སྤྱི་འཐུས་རྣམ་པ་དེ་གལ་ཆེ་ལོས་རེད་ལགས། སྤྱིར་བཏང་ང་ཚོ་གི་བོད་ཀྱི་གཞུང་དེ་ཁོ་བོད་ནང་ལ་ཡིན་པ་ཡིན་ན་རེད། ཕྱི་ལོགས་སླེབས་ཚར་བ་ཡིན་ན་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོ་ཆོས་སྲིད་ཟུང་འབྲེལ་གྱི་གཞུང་ཅིག་ཆགས་བསྡད་ཡོད་རེད་བ། ཨ་ནི་དེ་ཡིན་དུས་དེའི་ནང་ལོགས་ལ་ཁོ་གྲུབ་ཆ་དེ་རང་བཞིན་གྱི་ཡོང་གི་རེད་བསམ་གྱི་འདུག་དེ་ཡོང་དགོས་ཡ་དེ་ལྷག་པར་དུ་ཆོས་ལུགས་ཀྱི་སྤྱི་འཐུས་དེ་ཚོ་དང་ཕྱི་རྒྱལ་གྱི་སྤྱི་འཐུས་དེ་ཚོ་ལ་ང་ཡིན་ན་ཡག་པོ་ཞིག་མཐོང་དགོས། གང་ཡིན་ཟེར་ན་དེ་ཆོལ་ཁ་བྱེ་བྲག་པ་གཅིག་གི་བླུགས་བཞག་དེ་དེ་འདྲའི་སྐད་མ་རེད་བ། ལགས། དེ་འོས་བླུག་མཁན་དེ་ཚོ་ནང་ལོགས་ལ་འོས་མི་ལ་ཡ་བཞེངས་མཁན་ཚོ་ཁོ་རང་ཚོ་བར་དུ་ལ་ཐོབ་ཤོག་འདྲ་མི་འདྲ་ཡོང་སྲིད་ཀྱི་རེད་དེ། གང་ལྟར་དེ་མང་མོས་དང་རྩེ་བཏོག་གི་ཐོག་ནས་སླེབས་ཡོང་གི་ཡོད་པ་སོང་ཙང་དེ་ཆོས་ལུགས་ཀྱི་སྤྱི་འཐུས་ཡིན་པ་ཡིན་ན་རེད། ཕྱི་རྒྱལ་ཁག་གི་སྤྱི་འཐུས་ཡིན་པ་ཡིན་ན་དེ་ད་དུང་ཅིག་ཉུང་མ་དྲགས་ན་ངའི་བསམ་པ་ཡིན་ན་མང་དྲགས་འདུག་བསམ་པ་འདྲ་བོ་ཅིག་གཏན་ནས་ག་སོགས་རེད། ནང་ཆོས་ནས་ཚོར་གི་མེད། ལགས་སོ། ཁོང་རྣམ་པ་ཚོ་ག་དུས་ཡིན་པ་ཡིན་ན་ཡང་ཕ་གི་ལ་སྐད་ཆ་བཤད་པ་ཡིན་ན་ཡང་ཅིག་གི་ཕྱོགས་སུ་མ་ལྷུང་བ། ལགས། རྗེས་མ་ལ་གནས་ཐུབ་ཡ་དེ་ཁེ་ཕན་ཆེན་པོ་མཐོང་གི་ཡོད། དེ་གལ་ཆེན་པོ་མཐོང་གི་ཡོད། ལགས་སོ་ལགས་སོ། ད་ཡང་ད་ལྟ་མི་སྣ་རིགས་གཅིག་གིས་ཆོས་ལུགས་སྤྱི་འཐུས་མི་དགོས་ལབ་ཡ་གི་དེ་ཞིག་ཟིན་འདྲ་བོ་ཁྱུང་ཞིག་བླངས་བསྡད་འདུག་ཨ། ཨ་ནི་དེའི་ཐོག་ལ་ཁྱེད་རང་གིས་ག་རེ་གསུང་ཡ་ཡོད། ད་ཆབ་སྲིད་ཀྱི་སྒྲོམ་གཞིའི་ནང་ལོགས་ལ་སོ་སོ་གི་ཁེ་བཟང་དང་ཁེ་ཕན་དང་དེ་འདྲའི་ཆེད་དུ་ད་ག་རེ་ཡིན་ན་བྱེད་སྲིད་པ་འདྲ་བོ་ཞིག་རེད་བ། ལགས། ཡིན་ན་ཡང་ད་དེ་རྒྱལ་ཁབ་ཡོད་པ་ཅིག་དང་སོ་སོ་སྐུ་བཙུགས་ས་བརྟན་པོ་ཅིག་ཡོད་པ་ཡིན་ན་དེ་འདྲ་བྱས་པ་ཡིན་ན། ངས་གཟི་བརྗིད་མཐོང་གི་ཡོད་དེ། ཡིན་ན་ད་ང་ཚོ་འདྲ་བོ་ཡིན་པ་ཡིན་ན་ནང་ལོགས་ལ་ད་ལྟ་ཞེ་པོ་ཅིག་གི་ཨ་མི་རི་ཀ་ལྟ་བུ་རྒྱལ་ཁབ་གཞུང་གཅིག་གི་རྣམ་པ་གི་ཐོག་ནས་ཅིག་རྩོད་རྒྱག་ཡ་དང་ནང་ལོགས་ལ་ཅིག་ཆབ་སྲིད་ཀྱི་ཁེ་ཕན་རག་ཡ་གི་ཐོག་ལ་ཡ་ཤུགས་རྒྱག་ནས་དེ་འདྲ་བྱས་བསྡད་ཡ་ཅིག་འདུག་ལགས། དེ་ངས་ཡག་པོ་ཞིག་མཐོང་གི་མེད། དེ་ཡིན་དུས་དཔེར་ན། ཆོས་བརྒྱུད་ཀྱི་སྤྱི་འཐུས་དགོས་མ་རེད་ཟེར་དེ་ཉིད་དེ་ཚོ་བྲིས་ཏེ་ཁོ་ཕྱོགས་གཅིག་འདྲ་བོ་ཅིག་རེད། ཚང་མ་སྐད་ཆ་བཤད་སྟངས་གཅིག་པ་འདྲ་བོ་ཅིག་རེད། ལས་ཀ་བྱེད་སྟངས་གཅིག་པ་འདྲ་བོ་ཅིག་རེད། དེ་ཡིན་དུས་དེ་ཚོ་བྲིས་ཏེ་སྒྲུབ་ཡ་ཟེར་གི་ཡོད་མ་རེད། དེ་ངས་སྒྲུབ་ཡ་ཅིག་གི་མཐོང་གི་མེད། ཨ་ནི་དེ་ལབ་བསྡད་པ་དེ་སྤྱི་ཚོགས་ནང་ལོགས་ལ་ཟིང་ལངས་བསྡད་ཡ་འདྲ་བོ་ཅིག་རེད་མ་གཏོགས་ཞེ་དྲག་གི་དེ་གི་གྲུབ་འབྲས་ཐོན། ད་གལ་སྲིད་གྲུབ་འབྲས་ཅིག་ཐོན་ནས་ཡར་རྒྱས་འགྲོ་ཡ་ཅིག་དེ་འདྲ་ཅིག་ཡོད་པ་ཡིན་ན་ཅིག་བྱས་ན་འགྲིག་གི་རེད་བ། ཡིན་ནའི་དེ་ལ་ངས་དམིགས་བསལ་གྱི་ཁོང་ཚོ་དེ་འདྲའི་ལབ་བསྡད་པ་དེ་གི་གྲུབ་འབྲས་ཐོན་ཡ་དང་དེ་འདྲའི་ཐོན་ཡོད་རེད་བསམ་གྱི་མི་འདུག་ལགས་སོ། འཆི་མེད་ལགས། ད་བོད་ཀྱི་གཞོན་སྐྱེས་མང་པོ་ཅིག་ཡོད་རེད་བ། དེང་སང་ཁོང་ཚོས་ཀྱི་ཕྱོགས་གཡས་གཡོན་ཚང་མ་ལ་ལྟ་ནས་ཏོག་ཙམ་འཐོམ་བསྡད་ཀྱི་ཡོད་རེད། ད་འཛམ་གླིང་འགྲོ་སྟངས་དེ་ལ་ཅིག་དམིགས་བསལ་གྱི་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཅིག་ཟིང་འདྲ་བོ་ཏོག་ཙམ་བསླངས་དུས་ཁོ་རང་གཞོན་སྐྱེས་ཚོ་འཕྲོ་བརླག་འགྲོ་ཡ་གི་ང་ལ་སེམས་ཁྲལ་འདྲ་བོ་ཞིག་འདུག་ཨ། ཁྱེད་རང་ངོས་ནས་བཙན་བྱོལ་ལ་བཞུགས་མཁན་གྱི་གཞོན་སྐྱེས་ཚོ་ལ་ཨ་ནི་བསླབ་བྱ་འདྲ་བོ་ཅིག་ག་རེ་སྐྱོན་ཡོད། ད་སྤྱིར་བཏང་གཞོན་སྐྱེས་ཚོ་ཧང་སང་ཡག་པོ་རེད་བསམ་གི་འདུག་དེང་སང་ད་ང་ཚོ་འདྲ་བོ་ཅིག་ཡིན་པ་ཡིན་ན། དེང་སང་གི་གཞོན་སྐྱེས་ཚོ་གི་བློ་སྦྱོང་འདྲ་བོ་དེ་ང་ཚོ་ལ་ཡོད་མ་རེད། དེ་འདི་ཁོང་ཚོ་ལ་ཕར་བསླབ་བྱ་རྒྱག་ཡ་དང་དེ་གི་བྱེད་ཡ་གི་སྤོབས་པ་འདྲ་བོ་གང་མི་འདུག་ད་ཡིན་ན་ཡང་སྤྱིར་བཏང་གི་གཞོན་སྐྱེས་ཚོ་གི་ནང་ལོགས་ལ་བརྒྱ་ཆ་100་ནས་བརྒྱ་ཆ་90 98 99་དེ་རྨང་གཞི་ཧ་ཅང་གི་བརྟན་པོ་རེད་བསམ་གི་རེད། ད་དེའི་ནང་ལས་རེ་ཟུང་ཨ་ནི་མི་རབས་རྒན་པ་ཚོ་གི་ཅིག་ཀླད་པ་དེ་མཁྲེགས་པོ་ལབ་དགོས་ར། དེ་དེ་ཞུས་ན་འགྲིག་ཡོད་ན་མེད་ན་གང་ཤེས། དེ་འདྲའི་ཆ་ནས་ཡང་ཅིག་ཁ་ལོ་བསྒྱུར་ནས་དེ་གི་དབང་དུ་འགྲོ་བསྡད་མཁན་དེ་འདྲའི་རེ་ཟུང་ཡོད་རེད་མ་གཏོགས། སྤྱིར་བཏང་བྱས་ན་རྨང་གཞི་ཧ་ཅང་གི་བརྟན་པོ་རེད། གཞོན་སྐྱེས་ནང་ལོགས་ལ་ཧ་ཅང་ཧང་སང་ཡང་བརྟན་པོ་རེད་བསམ་གི་འདུག་དེ་ཡིན་དུས་ང་དེ་ལས་དམིགས་བསལ་མ་འོངས་པ་ལ་ང་སེམས་ཁྲལ་གཞོན་སྐྱེས་དེ་ཚོ་ལམ་ཁ་ལོག་པ་ཅིག་ལ་ཕྱིན་བྱས་ནས་དེ་རྙོག་དྲ་ཅིག་བསླངས་མ་ཡོང་བ་བསམ་བསམ་ང་ལ་དོགས་པ་སྣང་དོགས་དེ་འདྲའི་རྩ་ནས་ཡོང་གི་མེད། དེ་ཡིན་དུས་སྔས་མ་ང་རང་ཕ་གི་ལུང་པ་གཞན་པ་ལ་བསྡད་བསྡད་དུས་གཞོན་ནུ་དང་དེ་འདྲའི་འབྲེལ་བ་ཆེན་པོ་ཡོད། དེ་ཚོ་བྲིས་ཏེ་རྩ་བའི་གི་གཞི་རྩ་ཧ་ཅང་བརྟན་པོ་རེད། བསམ་བློ་བཏང་སྟངས་དཔེ་ཡག་པོ་རེད། ལགས་སོ། དེ་ཡིན་དུས་དེ་འགྱུར་བ་འགྲོ་གི་རེད་བསམ་བསམ་འགྲོ་དེ་འདྲའི་རྣམ་རྟོག་འགྲོ་གི་ཡོང་གི་མི་འདུག་ལ། ཁྱོད་ཚོ་དེ་འདྲ་དེ་འདྲ་བྱེད་དགོས་རེད་ཟེར་ཡ་ད་ལྟ་དམིགས་བསལ་གྱི་ལབ་ཤེས་ཡ་གི་མི་འདུག་ལགས་སོ། ད་སྤུ་གུ་གཉིས་ཀྱི་པ་ཕ་ཡིན་དུས་ཙམ་པ་ལ་ད་སོ་སོའི་གི་ད་ལྟ་བཀའ་མོལ་གནང་སྟངས་ལ་ད་ལ་དངོས་གནས་ཀྱི་སེམས་ཤུགས་ཡོད་རྒྱུ་རེད་དོ། ད་སྤུ་གུ་གཉིས་ད་མི་རིགས་ཀྱི་ལ་རྒྱ་ཡོད་རྒྱུ་དེ་འདྲའི་གི་ཐོག་ནས་སྤུ་གུ་གཉིས་ཡ་སྐྱོང་ཡས་ཀྱི་ད་དམིགས་ཡུལ་འདྲ་བོ་ཅིག་ཡོད་ཀྱི་རེད་བ། ལགས། ད་འདི་ལབ་དགོས་རེད་བ། དེ་ག་སོ་གང་ཐུབ་ཐུབ་འདྲ་བོ་ཅིག་ད་བྱེད་དགོས་རེད་བ། ཨ་ནི་དེ་ཡང་ཅིག་ཁོ་སོ་སོ་གི་འཚོ་བ་ནང་ལོགས་ལ་ཅིག་གནས་སྟངས་འདྲ་མི་འདྲ་ཏན་ཏན་ཡོང་སྲིད་ཀྱི་རེད། བསམ་པ་ནང་བཞིན་མཚམས་མཚམས་འགྲོ་སྲིད་ཀྱི་རེད། མཚམས་མཚམས་ལ་ཡང་ཅིག་གི་བསམ་པ་ལས་རྦད་དེ་ལྡོག་ཕྱོགས་ཅིག་ལ་ཡང་འགྲོ་ཡ་གི་དེ་ཉེན་ཁ་ཡོད། ད་དེ་ཁོ་ལྟ་གི་ལྟ་གི་འགྲོ་ཡ་ཅིག་རེད་མ་གཏོགས་ད་ལྟ་ རེད། དམིགས་བསལ་ཞུ་ཐུབ་ཡ་ཟེར་གི་ ལགས་འོང་། ད་སྤྱིར་བཏང་ནས་ཡང་དམངས་ཀྱི་དམངས་ལ་ནས་རྐང་རེ་གཉིས་ཅིག་གིས་ངེད་ཀྱི་དྲ་སྒམ་ནང་ལ་མཆན་དེ་འདྲ་རྒྱག་གི་འདུག་བོད་སྐད་ཡག་པོ་ཤེས་ཀྱི་མི་འདུག་ད་དེ་འདྲའི་གི་སྐད་ཆ་ཞིག་འདུག་རེད་བ། ད་ད་ལྟ་ང་ཚོ་རྒྱལ་ཁབ་ཨོ་སི་ཀྲེ་ལི་ཡ་འདྲ་བོ་ཅིག་ལ་བསྡད་དུས་རྒྱལ་ཁབ་ཀྱི་སྐད་ཡིག་དེ་འཇར་མན་ཆགས་དགོས། ཨ་ནི་རྒྱལ་ཁབ་ཀྱི་མི་མང་ནས་སོ་སོ་ང་ཚོ་བོད་ཀྱི་འཐབ་རྩོད་ལ་རོགས་པ་བྱེད་ཐབས་ལབ་དུས་ཨ་ནི་འཇར་མན་སྐད་དེ་ཤེས་དགོས་དེ་གལ་ཆེན་པོ་རེད། ཁོང་ཚོ་ལ་བོད་སྐད་རྒྱག་ན་ནི་མགོ་ཚོས་མ་རེད་བ། བྱས་ཙང་དེ་ཡིན་ཙང་སྤུ་གུ་དེ་ཚོ་ཆུང་ཆུང་སྒང་ནས་སྐད་ཡིག་མ་འདྲ་བ་སྦྱང་དུས་ཙམ་པ་ལ་ཏོག་ཙམ་དཀའ་ངལ་བྱུང་གི་རེད་བ། ཡིན་ནའི་རྗེས་མ་ཆེན་པོ་ཆགས་དུས་སྐད་ཡིག་མང་པོ་ཅིག་གི་ཤེས་ཡོན་དེ་ཡོད་དུས་ཙམ་པ་ལ་བོད་ཀྱི་བསྟན་པ་ཆབ་སྲིད་ལ་ཕན་ཡག་གི་ད་ནུས་པ་འདྲ་བོ་དེ་ཆེ་འདུག་བསམ་གི་འདུག་ཨ། འདི་ཡིན་དུས་ཁྱེད་རང་འདྲ་བོ་ཅིག་ནས་སྤུ་གུ་གཉིས་དེ་འཇར་མན་སྐད་དེ་ཧྲ་ཏག་ཏག་སྦྱང་ཡས་དེ་ལུང་པ་དེ་ནང་བསྡད་ཡག་གི་ད་དེ་གལ་ཆེ་ཤོས་དེ་རེད་འདུག་ཨ། དེ་གཅིག་བྱས། ཨ་ནི་བོད་ཡིག་ནི་ཕ་མ་གཉིས་ཆ་བོད་པ་ཡིན་དུས་རང་བཞིན་གྱིས་ཤེས་འགྲོ་གི་རེད། མ་བརྒྱབ་པ་ཡིན་ནའི་ས་ཆ་རྒྱབ་དགོས་ས་ཅིག་ལ་སླེབས་དུས་རང་བཞིན་གྱིས་ཤེས་འགྲོ་གི་ཤེས་ཀྱི་འདུག་ཨ། ཁོང་ཚོས་ཀྱིས་ད་ལྟ་དེ་ཅིག་ཁོར་ཡུག་སློབ་གྲྭ་ནང་ལ་བོད་སྐད་བཤད་སྐད་རྒྱབ་མཁན་མེད་ན་ནི་སུ་ལ་རྒྱག་ག་འགྲོ་རེད་བ། འོ་འདི་གི་ཐོག་ནས་ད་སེམས་ཁྲལ་མི་འདུག་ཟེར་བ་ང་ཚོ། ལགས་སོ། དེ་འདྲ་ཅིག་རེད་ཤག་དེ་ག་རེ་ཟེར། སྔས་མ་ང་ལ་སུད་སི་བསྡད་བསྡད་དུས་སུད་སི་ལ་སྔས་མ་བོད་པ་སྔས་མ་སྔས་མ་སླེབས་རྒྱུ་ནི་མང་ཆེ་བ་ཅིག་སོག་ཕྲུག་དེ་འདྲ་སླེབས་ནི་ཁོང་ཚོ་གི་སྤུ་གུ་དང་དེ་འདྲའི་ངོ་ཤེས་པ་དཔེ་མང་པོ་ཡོད། བོད་སྐད་ཟེར་གི་ཞེ་དྲག་ཡག་པོ་ཤེས་མ་རེད། ང་རང་ཁོང་ཚོ་གི་ཆེད་དུ་ ཨ་ནི་གཞོན་ནུ་དང་དེ་འདྲའི་གི་གྲ་སྒྲིག་བྱས་ནས་བོད་ཡིག་འཛིན་གྲྭ་དེ་འདྲ་ཚོགས་པ་རེད། ཡིན་ན་མུ་མཐུད་ནས་ཞེ་དྲག་རྒྱུན་རིང་པོ་སྐད་འགྲོ་ཐུབ་མ་སོང་། ཨ་ནི་དེ་སོ་སོས་དེ་ཤེས་པ་དེ་བོད་ཡིག་རེད། དེ་ཚོ་ཅིག་བསླབ་ཐུབ་ན་འདྲ་བསམ་སོང་། དང་བླངས་རང་བྱས་ནས་གླ་མེད་ཀྱི་ཐོག་ནས་ལས་ཀ་དེ་བྱས་པ་རེད། ཨ་ནི་ཡིན་ན་ཡང་ཁོང་ཚོ་གི་གལ་ཆེ་ཤོས་ང་ཚོ་ད་ཆབ་སྲིད་ཀྱི་དཀའ་ངལ་ཅིག་གི་འོག་ལ་ཡོད་དེ་ཡ་དེ་གལ་ཆེ་ཤོས་དེ་ཆབ་སྲིད་ཀྱི་དཀའ་ངལ་དེ་ཧ་གོ་དགོས་དཔེ་གནད་འགག་ཆེན་པོ་རེད་བསམ། ཨ་ནི་འདི་ཕ་མ་ཚོ་གི་འགན་འཁྱེར་དགོས་ཅིག་ད་བོད་པའི་སྐད་དང་ཡི་གེ་ཟེར་དེ་ཡིན་དང་ཡིན་ཤེས་ན་ད་ཚང་མ་ལ་དགོས་ཡ་ཅིག་རེད་བ་དེ། ཡིན་ན་ཡང་ཅིག་ཡག་པོ་མ་ཤེས་མཁན་དེ་ཚོ་ལ་དེ་ཤེས་ཀྱི་མི་འདུག་ལབ་ནས་ཅིག་ཕྱི་ལོགས་ནས་བཤད་མཁན་ཚོ་གི་ད་འདི་ལབ་བསྡད་མཁན་དེ་ཚོ་ཡང་ཁོ་རང་ལ་དངོས་གནས་དྲང་གནས་བོད་ཡིག་ཡག་པོ་ཅིག་བྲིས་ཤོག་བོད་སྐད་ཡག་པོ་རྒྱབ་ཤོག་ལབ་ན་དེ་རྒྱག་ཡ་ཡོད་མ་རེད། ད་དེ་ལབ་མཁན་ཚོ་འདི་ངས་རྒྱག་རྒྱག་ཧ་གོ། བྱས་ཙང་དེ་འདྲ་ཡིན་དུས་དེ་ཚོ་བྲིས་ཏེ་གར་སོང་བ་ད་ཅིག་ཁ་ཤས་ཀྱིས་ད་ག་སེ་མི་ལ་བརྙས་བཙལ་ཡ་དེ་ཁོ་རང་གི་དགོངས་གཞི་འདྲ་བོ་ཆགས་དེ་འདྲ་ལབ་བསྡད་ཡ་ཅིག་འདུག་དེ་གཞོན་སྐྱེས་ཚོ་ལ་དེ་འདྲ་བྱས་ཡ་དེ་ཡག་པོ་གང་མཐོང་གི་མི་འདུག་ད་ཅིག་ཁོང་ཚོ་གི་ང་རང་ངོ་ཤེས་པ་ནང་དེ་འདྲ་དཔེ་མང་པོ་ཡོད། སྤྱིར་བཏང་བོད་རིགས་ཡིན་པ་ལ་བོད་སྐད་དང་བོད་ཡིག་དེ་འདྲ་ཡག་པོ་ཤེས་ཀྱི་མེད་པ་བྱས། ཡིན་ན་ཡང་ཁོ་རང་ཆབ་སྲིད་ཀྱི་ང་རང་ཚོ་གི་བོད་ཀྱི་ལྟ་བ་དང་དེའི་ཐོག་སླེབས་ཡོང་དུས་ཧང་སང་ཡག་གི་ང་ཚོ་ལས་ཅིག་རྒྱལ་ཁབ་ལ་ཞེན་ཁོག་ད་རྒྱལ་ཞེན་ལབ་ལ་དེ་འདྲའི་ཐོག་ནས་ང་ཚོ་ལས་ཆད་དེ་འདྲ་ང་རང་ངོ་ཤེས་པ་ནང་ལ་ཡོད། ཡིན་ན་ཁོང་ཚོ་བྲིས་ཏེ་ཡ་དེ་ལོ་ཆེན་པོ་སླེབས་ཡོང་དུས་རང་བཞིན་གྱི་བོད་སྐད་སྦྱང་ཡ་དང་བོད་ཡིག་སྦྱང་ཡ་དེ་ཁོ་རང་བཞིན་གྱི་སླེབས་ཡོང་གི་འདུག་དེ་ཡིན་དུས་སྔས་མ་སུད་སི་ལ་ང་ཚོ་དང་པོ་ཐུག་དུས་སྐབས་སུ་ཅིག་བོད་སྐད་བོད་ཡིག་ཡག་པོ་མ་ཤེས་མཁན་དེ་འདྲ་ཕྱིས་སུ་བོད་སྐད་ཐོག་ནས་ཅིག་ག་རེ་ཟེར་དགོས་རེད་མ། མི་ལ་མ་སྐད་ཆ་བཤད་ཐུབ་མཁན་དེ་འདྲ་ཁོ་རྒྱ་གར་ལ་ཕར་ཕྱིན་སློབ་སྦྱོང་སྦྱངས་དེ་འདྲ་བྱས་ནས་དེ་འདྲ་མང་པོ་མཐོང་སོང་། མིག་མཐོང་ལག་ཟིན་དེ་འདྲ་ཅིག་ངས་དེ་དང་དེ་མིང་བཏགས་ནས་ལབ་དགོས་མ་རེད། མང་ཆེ་ང་ཚོ་ཡུ་རོབ་བསྡད་མཁན་དེ་ཚོ་མང་ཆེ་ཧ་གོ་གི་རེད་བསམ་གི། བྱས་ཙང་དེ་ཚོ་བྲིས་ཏེ། ཁྱེད་རང་བོད་སྐད་ཡག་པོ་རྒྱག་གི་མི་འདུག་ཁྱེད་རང་གི་དུག་ལོག་ཡག་པོ་གྱོན་གི་མི་འདུག་ཅིག་ལབ་བསྡད་ཡ་ཞིག་འདུག་བ། ད་ཅིག་ཁོ་ལབ་ན་ལབ་སྟངས་ཅིག་ཡོད་རེད་བ། འོ་དེ་གཟབ་གཟབ་བྱེད་དགོས་ཡ་གལ་ཆེན་པོ་རེད། ལའོ་ལའོ། དེ་བྱས་འདི་ག་ལ་མི་རིགས་ཀྱི་ལ་རྒྱ་དེ་གཙོ་བོ་དེ་སོ་སོའི་སེམས་ནང་ལ་རེད་འདུག་བ། ལའོ་ལའོ། སེམས་ནང་ངར་དེ་དགོས་འདུག་བ། ལའོ། ལའོ། ཨོ་ཁེ། ཨ་ནི་ང་མཐའ་མ་ཅིག་ང་ཚོའི་གི་བོད་རིགས་སྤུན་ཟླ་མང་ཆེ་ད་བོད་ལ་བཞུགས་ཡོད། ང་ཚོའི་གི་ས་དེ་བདག་པོ་བརྒྱབ་ནས་ཨ་ཕ་གི་རྒྱ་མི་གི་བརྙས་བཅོས་འོག་ལ་དེ་ཨུ་ཚུགས་བརྒྱབ་ནས། ང་ཚོའི་ས་དེ་བདག་པོ་བརྒྱབ་ནས་བཞུགས་ཡོད། ཁོང་ཚོ་ལ་དཀའ་ངལ་ཞེ་པོ་ཡོད། ཡིན་ན་ཡང་དཀའ་ངལ་དེ་ང་ཚོ་ནང་བཞིན་དམངས་གཙོའི་གི་རྒྱལ་ཁབ་མེད་དུས་བཤད་ཐུབ་ཀྱི་ཡོད་མ་རེད་བ། ཨ་ནི་འདི་གི་ང་ཚོ་ལ་ཚུར་བརྡ་ལན་བཏང་ཡ་གི་ད་དེ་ཚོ་ང་རང་གི་འདུག་སེ་དོ་སྣང་བྱེད་དུས་གཞས་དང་ཞབས་བྲོ་ཐོག་ནས་འདུག་སེ་བརྡ་ལན་བཏང་གི་འདུག་བསམ་གི་འདུག་ཚིག་ཐོག་ནས། གཞས་དེ་ཚོ་ལ་ཚིག་ཧོན་ཐོ་རེ་གི་ཡག་པོ་ད་ད་ལྟ་ཉེ་ཆར་དྲ་སྒམ་ནང་ཐོན་གི་འདུག་བ། ངོ་དེབ་ནང་ལ་ཅིག་བི་ཌིའོ་དེ་འདྲ་མར་སྟོན་གི་འདུག་བ། འོ་འདི་བྱས། ཁྱེད་རང་གི་ངོས་ནས་ཟེར་བ་ཨ་ནི་བཙན་བྱོལ་གྱི་བོད་མི་ཚབ་ཞུས་ནས་བོད་ལ་བཞུགས་མཁན་གྱི་བོད་མི་རྣམ་པ་ལ་ཨ་ནི་བརྡ་ལན་ག་རེ་ཡོད་ན། ད་སོ་སོ་འདྲ་བོ་ཅིག་དང་སོ་སོ་འདྲ་བོ་ཅིག་ཡིན་པ་ཡིན་ན་དེ་འདྲའི་སྒང་ལ་ཡ་ཅིག་ལས་ཀ་ཞེ་དྲག་བྱེད་མ་ཐུབ་མཁན་ཅིག་ཡིན་ཙང་། ཁོང་རྣམ་པ་ཚོ་ལ་ཕར་ཞུ་ཤེས་ཡ་ཟེར་མཁན་མི་འདུག་ཞུ་ཐུབ་ཡ་ཡ་མཁན་མི་འདུག་སེམས་ཀྱི་ཚོར་བ། སེམས་ཀྱི་ཚོར་བ་འདྲ་བོ་དེ་ད། ཁོང་རྣམ་ཚོ་ཕ་གི་ལ་ད་ལྟ་བར་དུ་དཀའ་ངལ་དེ་འདྲའི་གི་འོག་ལ་ཡ་བརྟན་པོ་བྱས་བསྡད་ཐུབ་ཡ་དེ་གཟི་བརྗིད་ཆེན་པོ་རེད་བསམ་གྱི་འདུག་སོ་སོ་ཡིན་ན་ཕ་ནས་ཚུར་སླེབས་རྒྱུ་སོང་ཙང་གནས་སྟངས་ག་འདྲ་འདྲ་བོ་ཅིག་ནི་གང་ལ་གང་འཚམ་ཧ་གོ་གི་ཡོད་རེད། ཨ་ནི་ད་ལྟ་ང་ཚོ་ཕྱི་ལོགས་ལ་ཅིག་ཟང་ངེ་ཟིང་ངེ་དེ་འདྲའི་ཅིག་བྱས་བསྡད་མཁན་ཡོད་རེད། དེ་ཡིན་ན་དེ་ཚོ་བྲིས་ཏེ་བརྒྱ་ཆ་ལ་བགོས་པ་ཡིན་ན་བརྒྱ་ཆ་ཉུང་ཉུང་རེད། ཡིན་ན་དེ་འདྲ་སོང་ཙང་དེ་བོད་ནང་ལ་བཞུགས་མཁན་ཚོ་རྦད་དེ་བརྟན་པོ་བྱས་ནས་བཞུགས་དགོས་ཡ་དང་། ཨ་ནི་གཙོ་བོ་གཙོ་བོ་གཅིག་ག་རེ་ཟེར་སོ་སོ་གི་བདེ་འཇགས་དང་། ཨ་ནི་དེ་འདྲའི་སྐོར་ལ་ཡང་ཐུགས་བསམ་བཞེས་དགོས་ཡ་དེ་གལ་ཆེན་པོ་རེད་བསམ། མ་འོངས་པ་ལ་ང་ཚོ་ལྷན་དུ་ཅིག་མཉམ་དུ་བྱས་ནས་འཛོམས་རྒྱུ་ཡོད་པ་ཅིག་ད་སོ་སོ་སྤུན་མཆེད་ཡིན་ན་རེད། ཨ་ནི་གྲོང་པ་ཁྱིམ་མཚེས་ཡིན་ན་རེད། རྒྱལ་ཁབ་ད་བོད་མི་ས་ཡ་དྲུག་ཚང་མ་དེ་ད་སོ་སོ་གི་ཅིག་མི་རིགས་གཅིག་རེད་བ། བྱས་ཙང་དེ་ང་ཚོ་ལྷན་དུ་འཛོམས་པའི་ཉི་མ་ཅིག་ཤར་དུས་སྐབས་སུ་ཚང་མ་དགའ་དགའ་སྤྲོ་སྤྲོ་བྱས་ནས་འཛོམས་ཡོད་པ་དེ་ངའི་སྨོན་ལམ་འདྲ་བོ་དེ་དེ་ཡིན། ལགས། ཨ་ནི་དེ་གི་ཉིན་མོ་དེ་ལ་ཨ་ནི་རྩེ་པོ་ཏ་ལ་མདུན་ལ་ང་ཚོ་བཙན་བྱོལ་ལ་བཞུགས་མཁན་གྱི་བོད་མི་རྣམ་པ་དང་བོད་ལ་བཞུགས་མཁན་གྱི་བོད་མི་རྣམ་པ་ཚང་མ་ལ་ལྷག་དཀར་སྒོར་གཞས་མཉམ་དུ་འཁྲབ་པ་ཡིན། ད་ང་ཚོས་ཀྱི་སྦྱངས་བསྡད་ཡོད། ཁྱེད་ཚོས་ཀྱི་བོད་ལ་ག་རེ་གནང་རྒྱུ་དེ་ཚོ་ཚང་མ་ང་ཚོས་ཀྱི་མཐོང་གི་འདུག་ཟེར་བ། དྲ་སྒམ་ནང་ལ་ཨ་ནི་སེམས་ལ་དགའ་བསུ་ཡོད། ཐུགས་རྗེ་ཆེ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན། ག་རེ་རེད། ད་ལྟ་མདུན་ལ་ཡོད་རྒྱུ་དེ། ད་དེ་ངས་ལོ་རྒྱུས་ཞེ་དྲག་ཤེས་ཀྱི་མེད་རེད་བ། ཡིན་ན་ལོ་མང་པོ་སྔོན་ལ་ཡ། ཨ་ནི་ཕ་གིའི་སྒང་དེ་གསལ་པོ་ཅིག་འདུག་བ། ད་ད་ལྟ་བདག་གི་ལབ་དགོས་མ་རེད། ད་དེ་བཟོ་ལྟ་འདྲ་བོ་ཞིག་བདག་དངོས་གནས་ད་དེ་རེད་མི་འདུག་ད་བདག་དངོས་གནས་གང་འདུག་འདི་གསེར་གྱི་རེད་ལབ་གི་འདུག་ཡིན་ན་ད་ཁ་ཤས་ཅིག་གིས་ལབ་ཡ་ལ་ད་དེ་གསེར་དངོས་གནས་དེ་འདི་ནང་ལོགས་ལ་དེ་འགྲེམས་སྟོན་ཁང་འདྲ་བོ་ཅིག་ཡོད་ས་རེད། དེའི་ནང་ལོགས་ལ་ཡོད་རེད་ཟེར། འདི་ད་ལྟ་ཕྱི་ལོགས་ལ་དེ་ག་ད་ཅིག་སྔས་མ་གི་ བཟོ་ལྟ་ཅིག་ཡོད་རེད་བ། ལགས། དེ་སྒང་ལ་གསེར་གྱི་ཕལ་ཆེར་གསེར་རྩི་ལབ་ར་ད། གསེར་རྩི་ཨོ། གསེར་ཚོན་འདྲ་བོ་བཏང་ནས་བཞག་རྒྱུ་འདྲ་བོ་བྱས། གསེར་དངོས་གནས་དེ་ཕལ་ཆེར་མེད་པ་འདྲ་བོ་དེ་འདྲའི་སྐད་བཤད་ཀྱི་འདུག་ད། ལགས། ང་ཚོ་དངོས་སུ་ཡ་གི་རྩ་ལ་འགྲོ་ནས་མཐོང་ཡོད་མ་རེད། ལགས། དེ་ག་འདྲ་ཡིན་མིན་གང་ཤེས། ད་ཡིན་ན་ཡང་འདི་ཚོ་དེ་པ་ལ་སླེབས་མཁན་ད་ཡུལ་སྐོར་སྤྲོ་འཆམ་སླེབས་མཁན་དེ་ཚོ་གི་པར་རྒྱག་ས་དང་ལྟད་མོ་ལྟ་ས་ཡོད་ན་མེད་ན་འདྲ་བོ་ཞིག་འདི་རེད་ད། ལགས་ལགས། ཨ་ལས་ད་དེ་ཧོཊ་སི་པོཊ་རེད་དོ། ཡ་ད་ཕ་གི་གོལ་ཌེན་བྲག་ལབ་ར་ཡ་ཨ་ནི་རྡོ་རྗེ་གདན་ཐེངས། རྡོ་རྗེ་གདན་གྱི་མཆོད་རྟེན་རིན་པོ་ཆེ་གི་དབུ་དེ་ལ་རྦད་ཁོ་ར་གསེར་ཞུ་བཏང་འདུག་བ། བཏང་འདུག་མ་རེད། གསེར་རྡོག་རྡོག་ཁོ་ར་རེད་དོ། ས་གནས་རྩ་ཆེན་པོ། ད་འདི་འདི་རེད་དོ། ག་ས་ཨལ་ཊི་སི་ཊ་ཊི་ད། གྲོང་ཁྱེར་རྙིང་པ་ལབ་མ་རེད། ག་རེ་རེད། ང་ཚོ་ད་ལྟ་ཝལ་བསྡད་ས་དེ། ད་ལྟ་ང་ཚོ་དེ་ཨལ་ཊི་སི་ཊ་ཊི་རེད། ཨིན་སི་བུར་ཨལ་ཊི་སི་ཊ་ཊི་ལབ་ན་ད་གྲོང་ཁྱེར་རྙིང་པ་འདྲ་བོ་ཞིག་ལབ་ར། ད་ཨལ་ཊི་ལབ་ན་རྙིང་པ་ར། སི་ཊ་ཊི་ལབ་ན་གྲོང་ཁྱེར་འདྲ་བོ་ཞིག་ལབ་ན་འགྲིག་མེད་ར། ད་གང་ཞིག་དེ་ཁ་ཐུག་རྒྱུག་དགོས་ན་ཡག་པོ་ཞིག་ཨོ་དེ་འདྲ་ར་ཞིག་ད་དེ་ཁང་པ་དེ་ཚོ་ལོ་མང་པོ་འགྲོ་ཚར་རྒྱུ་དེ་འདྲ་རེད་དོ། རྙིང་པ་རྙིང་རྐྱང་རེད་དོ། རྙིང་པ་རྙིང་རྐྱང་དེ་ཁོ་རྒྱབ་སྟངས་འོག་གི་རྩ་བ་གི་དེ་རྩིག་གདན་ལབ་ར། དེ་ཚོ་བཞག་སྟངས་དེ་ཞིང་ཁ་ཆེན་པོ་བཟོ་སྟངས་དེ་དམིགས་བསལ་རེད་དོ། དེང་སང་ཁང་པ་དེ་ཚོ་དེ་མི་འདུག་ཨ་ནི་འདི་ཁང་པ་དེ་ཡང་ཕྱི་ལོགས་ལ་རི་མོ་འདྲ་མི་འདྲ་ཞིག་ཡོད་ཅེས་བྱས། ཨ་ལས་ད་རྩིག་པ་དེ་ཚོ་རྙིང་པ་རྙིང་རྐྱང་རེད་ཤག་རྡོ་ཆེན་པོ་ཆེན་པོ་གི་བཟོ་རྒྱུ་རེད་དོ། དེང་སང་རྡོ་དེ་འདྲ་རག་མ་རེད་བ། བྱས་ཙང་དེ་དཔེ་རྙིང་པ་རེད། ཨ་ཁོང་ཚོ་དེ་ཚོ་བྲིས་ཏེ་ཡང་དེ་ནང་ལོགས་ལ་བཟོ་བཅོས་མང་པོ་རྒྱག་དགོས་རེད། ཡིན་ན་ཕྱི་ལོགས་ལ་ད་བཟོ་བཅོས་རྒྱག་པ་ཡིན་ན་ཡང་སྔས་མ་དེ་གཅིག་པ་བྱས་ནས་བཟོ་བཅོས་རྒྱག་དགོས་རེད། རེད། ཚོན་ཁྲ་དེ་བཏང་པ་ཡིན་ན་ཡང་སྔས་མ་རྙིང་པ་དེ་ག་རེ་ཡོད་པ་ཡིན་ན་དེ་གཅིག་པ་བྱས་བཏང་། ལགས། ཨ་ལས། ཚོན་ཁྲ་དེ་ཚོན་ཁྲ་རྒྱས་པོ་རྒྱག་དགོས་ཡོད་རེད་དེ། ཡིན་ན་ཡང་རྒྱས་པོ་རྒྱག་དགོས་ཡོད་པ་ཡིན་ན་ཡང་རྒྱབ་ན་ཡང་ཕ་གཅིག་གིས་རྒྱབ་མེད་རྒྱུ་འགྲོ་དེ་ལ་ཡོད། ཁོ་སྔས་མ་རྙིང་པ་དེ་རང་བཞིན། ལགས། རེད། ད་ལྟ་སྙིང་རྗེ་མོ་དཔེ་འདུག་ད་སྒེའུ་ཁུང་དེ་ཚོ་ལ་དེ་མེ་ཏོག་བཞག་ཡ་དང་། དེ་གཅིག་ཁང་པ་རྙིང་པ་དེ་ཚོ་གི་འགྲོ་སྟངས་འདྲ་བོ་ཞིག་རེད་དོ། ལའོ་ལའོ། ད་དེང་སང་ཡང་ཁང་པ་གསར་པ་དེ་ཚོ་ལ་དེ་བཞག་གི་འདུག་ལགས། ད་རྡོ་དང་རྡོ་དེ་ཚོ་དངོས་གནས་ཀྱི་ཧ་ལས་ཡ་རེད་ཤག་རེད་དོ། རྡོ་དཔེ་རྡོ་ཆེན་པོ་ཆེན་པོ་དེ་འདྲ་དེང་སང་ག་པར་རག་གི་རེད་དེ་འདྲ། རེད་འོང་། ད་དེ་ཡང་ལོ་ག་ཚོད་ལ་རྒྱག་སྟེ་དེ་སེ་ད་དེ་འདྲ་བོ་བྱས་ན་ད་ལྟ་ཆུ་ཚོད་ཀྱི་ཚོང་ཁང་རྙིང་པ་ཅིག་རེད་དོ། རེད་དོ། ད་དེ་1894ནས་རེད་དོ། རེད་དོ། 894ལབ་དུས་ད་ལོ་100ལྷག་འགྲོ་གི་ཡོད་རེད་བ། ད་ལྟ་ཚོང་ཁང་འདི་གཅིག་པོ་ཅིག་རེད་འོང་། ཨ་ནི་ཁང་པ་འདི་ད་འདི་ལས་མང་ང་ཡིན་གྱི་རེད་བ། དེ་སི་ད། འདི། ད་ཁང་པ་འདི། ཝའོ། ཕལ་ཆེར་ཤེས་ཀྱི་འདིར་བྲིས་ཡོད། 1800ནས་1827ཕལ་ཆེར་དེ་ཡིན། རེད་ཤག་རེད་ཤག་འོང་། དེ་བྱས་དུས་ད་ལོ་དཔེ་ཆེན་པོ་རེད། རེད། ལོ་དཔེ་མཐོ་རེད། ད་ཕ་གི་འདི་གང་འདི་ག་རེད། ད་འདི་ཕལ་ཆེར་འདི། ཁིར་ཤེ་ཡིན་ན། ཁིར་ཤེ་འགྲོ་ཆོས་ས་ར་ལང་འདི་འདི་ནང་ལོགས་འགྲོ་མྱོང་མེད་ང་། ལགས། ད་དེ་ཡེ་ཤུ་གི་ལྷ་ཁང་ཡིན་ས་རེད། ཨ་ནི་དེ་ད་རིང་ཊུ་རི་སི་དཔེ་མང་པོ་ཕེབས་ཤག་ཨ་ནི་ས་གནས་ཨོ་སི་ཀྲི་ཡ་ལ་ཕེབས་མཁན་ཡོད་ན་ཨ་ནི་ཨིན་སི་བུག་ལ་ཕེབས་རོགས་གནང་ས། ང་ད་ད་ལྟ་ལས་ཀ་བྱེད་དགོས་རེད། ལས་ཀ་མ་བྱེད་རྗེས་མ་ས་གནས་གཞན་པ་སླེབས་སྲིད་ཀྱི་རེད་ད་ང་། ཨ་དེ་འདྲ་རེད་ད། ད་ཕ་གི་དེ་ལས་ཁང་པ་ཞིག་འདུག་ཨ། ནང་། སྒེའུ་ཁུང་སྒང་ཚོན་ཁྲ་དེ་ཨོ་སི་ཀྲི་ཡ་ཨོ་སི་ཀྲི་ཡ་རྒྱལ་དར། རེད་ཤག་དམར་པོ་དཀར་པོ་དམར་པོ་ལབ་ནས་ར། དེ་ཡོད་རྒྱུ་དེ་ཟ་ཁང་དེ་འདི་གྲོང་ཁྱེར་ནང་ལོགས་ལ་ཨོ་སི་ཀྲི་ཡ་ཁོ་རང་ཚོ་གི་ཟ་ཁང་རྙིང་ཤོས་ཅིག་རེད་ཤག་ལགས་སོ། སྔས་མ་ལོ་2000ག་ཚོད་ལ་དེ་སྲིད་སྐྱོང་བློ་བཟང་སེང་གེ་ལ་ཕ་གི་ནང་ཞལ་ལག་མཆོད་པ་ཕེབས་མྱོང་ཡོད། ཨ་ལས་ལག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 ས། ད་འདི་ཁོ་རང་ཚོ་ཨོ་སི་ཀྲི་ཡ་ཁོ་རང་ཚོ་ཁ་ལག་རྐྱང་རྐྱང་རེད་འདི་ནང་ལོགས་ལ། ལགས་སོ། ཨོ་ཏོ་བུག་ལབ་ད། དེ་ཟ་ཁང་རྙིང་པ་ཅིག་གོལ་ཌེན་ཨར་ཊི་ལ་ལབ་འདུག་དེ། 1900ནང་བརྒྱབ་རྒྱུ་རེད་ད་དེ། ཨོ། 1928ནས་63བར་དུ། ད་འདི་དངོས་གནས་ཀྱི་ད་ལྟ་ཨོ་སི་ཀྲི་ཡ་དང་ཡུ་རོབ་ཀྱི་ཨོལ་ཌི་སི་ཊི་མང་ཆེ་གི་འགྲོ་སྟངས་འདྲ་བོ་ཅིག་རེད་ཤག་འདི་ལམ་ཁ་ཟུར་ལ་ཅིག་ཟ་ཡ་བཏུང་ཡ་དེ་འདྲ་འདུག་ཨ། ཨ་ནི་འདི་ད་ལྟ་ལམ་ཁ་དེ་ལ་མོ་ཊ་འགྲོ་ཆོག་མ་རེད། མི་མང་གི་འགྲོ་ལམ་རྐྱང་རྐྱང་རེད། ད་འདི་གི་དངོས་གནས་འགྲོ་དུས་སེམས་ལ་བདེ་བོ་འདྲ་བོ་ཞིག་འདུག་ཨ། འདི་ཁང་པ་དེ་ཚོ་འདི་དུ་ག་རེ་ཟེར་བ་རེད། ང་ཚོ་སྒེའུ་ཁུང་དུ་བཟོ་སྟངས་སྦྱོར་བ། ལའོ། དེའི་སྒང་ལ་རི་མོ་རྒྱབ་སྟངས་དང་དེ་ཚོ་བྲིས་ཏེ་ཁ་ཤས་ཀྱིས་འདི་འདྲ་བོ་འདུག་ལགས། ང་ཚོ་བོད་ཀྱི་ཅིག་ བོད་ཀྱི་ས་ཆ། སྒེའུ་ཁུང་དེ་ཚོ་རྒྱབ་སྟངས་འདྲ་བོ། སྔས་མ་ཁང་པ་རྙིང་པ་དེ་འདྲ་ཡོད་རེད་བ། ལའོ། དེ་ཚོ་སྒེའུ་ཁུང་གང་ལོགས་གང་ནས་ཚུར་ཅིག་རི་མོ་དེ་འདྲ་བྲིས་ཡ་དང་ཅིག་བྱེད་སྟངས་ཅིག་ཡོད་རེད་བ། རེད། ཅིག་བོད་ཀྱི་དགོན་པ་དེ་ཚོ་གི་ཅིག་བོད་དྲན་གི་ད། དེ་འདྲ་རེད། ཤི་མ་ཤི་དྲན་གི་དེ། ཨོ་ཙི་ད། ཨ་ནི་ས་གནས་ག་བ་ལ་ཐེབས་པ་ཡིན་ནའི་ང་རང་གི་བྱེད་སྟངས་འདི་འདི་ཡིན་པ། ང་ལ་ཕེ་ཤན་གཅིག་ཡོད། ང་ག་དུས་ཡིན་ནའི་ས་གནས་རེ་རེ་ལ་འགྲོ་དུས་ས་གནས་འདི་གི་མེག་ནེཊ་འདི་ང་ཉོ་གི་ཡོད་པ། རེད་རེད། དྲན་གསོས། རེད་རེད། ད་སྒམ་ཆུང་ཆུང་གང་ཡོད་མེག་ནེཊ། ད་ཡིན་ནའི་ང་འཁྱམ་འཁྱར་ཡིན་ནི་ས་གནས་གཅིག་ལ་བསྡད་ཀྱི་མེད་དུས་ཨ་ནི་འདི་སྦྱར་ནི་བཞག་ས་མི་འདུག་ཨ། ད་འདི་ སྒམ་ནང་བླུགས། ཨོ་བཞག་བཞག་ཡ་རེད། ས་གནས་ད་ང་རང་གི་འཁྱམ་གར་འགྲོ་ས་ཡོད་རྒྱུ་ཚང་མ་ནི་མེག་ནེཊ་ཉོས་ཡོད་ཨ། ལའོ། ཨ་ནི་ད་ང་ཚོ་བོད་ལ་ཡིན་ན་ཡང་གྲོང་ཁྱེར་ལྷ་ས་འགྲོ་གི་རེད་བ། ལའོ། ད་འདིའི་གི་ཁོར་ཡུག་ཚང་མ་ལོ་རི་རེད་དོ། ལའོ། ཨ་ནི་བོད་དང་བོད་ཀྱི་ཡུལ་ལྗོངས་དང་འདྲ་པོ་ཏོག་ཙམ་ཅིག་མཐོང་གི་འདུག་བས། འདི་དཔེ་འདྲ་པོ་ཡོད། ལའོ། འདི་ཨོ་སི་ཀྲི་ཡ་ད་ལྟ་ཊི་རོལ་ལབ་ས་དེ་བོད་ཀྱི་ས་ཆ་འདྲ་པོ་དེ་འདྲའི་དཔེ་འདྲ་པོ་ཡོད། གང་ཟེར་རི་དང་ཨ་ནི་གངས་རི། ད་ཕལ་ཆེར་ཁ་སང་ཟླ་བ་སྔོན་མ་དུ་བ་ད་ཡང་ད་དུང་རི་རྩེ་ལ་གངས་འདུག་འདུག་འདུག་དེ་འདྲ་ཞིག་ད་ད་རིང་ད་གངས་མི་འདུག་མ་གཏོགས་སྤྱིར་བཏང་ད་གྲོང་ཁྱེར་གྱི་རྣམ་པ་དེ་ཡང་ཁོ་མ་འདྲ་བ་ཞིག་རེད་མ་གཏོགས་ཤིང་། རེད། སྤྱིར་བཏང་ཁོར་ཡུག་དེ་བོད་ཀྱི་ཁོར་ཡུག་དང་འདྲ་པོ་རེད། རེད་ཤག་ང་སྤྱི་ཟླ་4་པའི་ནང་ལ་ལས་ཀ་འགོ་བཙུགས་དུས་ཙམ་པ་ལ་དེ་གངས་རི་ཚང་མ་ལོ་དཀར་ཆིང་ངེ་རེད་འདུག་ཨ། རེད་ལགས་ལགས། ད་ད་ལྟ་ཟླ་བ་གཅིག་ནས་གཅིག་སྔོན་ལ་མ་གཞི་གངས་དེ་ཚོ་བཞུར་མ་སོང་ཨ་ཡང་། ལགས་ལགས། ལགས་སོ། དེ་འདྲ་ཡོད། ད་དེ། དེ་ནི་ཆུ་ཆེན་པོ་ཅིག་ཡིན་ལ། ལགས། ཆུ་ཆེན་པོ་ཅིག་ཡོད་རེད། ཆུ་ཆེན་པོ་ཅིག་ཡོད། ཆུ་དེ། ཆུ་དེ་ད་ད་ལྟ་དེ་ནས་བྱས་ནས་ཀུབ་སི་ཊན་བརྒྱུད་ནས་ཕར་འཇར་མ་ནི་འཛུལ་འགྲོ་གི་རེད། ལགས། དེ་འདྲ་འགྲོ་དགོས་ས་རེད། ད་དེ་ངས་ཆུ་དེའི་སྐོར་ལ་ལོ་རྒྱུས་དང་དེ་འདྲ་ད་གས་ལྟ་མྱོང་མེད། ལགས། ཆུ་དེ་ཆེན་པོ་ཅིག་རེད། ཨ་ནི་ད་ཆུ་དེ་དེ་ནས་གྲོང་ཁྱེར་དཀྱིལ་མ་ནས་མར་རྒྱུག་གི་འདུག་ལགས། ད་ཆུ་དེ་ཡང་ཆུ་གཉིས་སུ་དེ་ནས་མར་ཅིག་རྒྱུག་གི་ཡོད་པ་ཡིན་ན་ཨ་ནི་བོད་ལ་ད་ལྟ་ཁམས་ཀྱི་ངོས་ནས་ཆབ་མདོ་ལ་ཡོད། ལགས། དེ་ས་ཆ་དང་འདྲ་བོ་ཡོད་ས་རེད་བསམ་གི་རེད་ངས། ཨ་ནི་གཞས་ག་འདྲ་རེད། ཆབ་མདོ་མ་ཆགས་ཆབ་མདོ་ཆགས། ཆབ་མདོ་ཆུ་གཉིས་བར་ལ་ཆགས། འོ་དེ་རེད་ད། ཆབ་མདོ་མ་ཆགས་ཆབ་མདོ་ལ་ཆགས། ཨ་ཞེ་ལ་ཁོ། ཆབ་མདོ་ཆུ་གཉིས་བར་ལ་ཆགས། ཆབ་མདོ་ཆུ་གཉིས་བར་ལ་ཆགས་ཡོད། ཨ་ཞེ་ལ་ཁོ། བྱས་ཙང་དེ་འདྲ་བྱས་ད་དེ། ལགས། འདི་དངོས་གནས་ཀྱི་ཧོན་ཐོར་ར་ཡག་པོ་འདུག་ཧོན་ཐོར་ར་ཡག་པོ་འདུག་དངོས་གནས་ཀྱི་ཁོར་ཡུག་ཡག་པོ་འདུག་ཨ། ད་འདི། ད་བོད་ཀྱི་ས་ནས་ངས་ག་དུས་ཡིན་ནའི་སྐད་རྒྱག་གི་འདུག་ཨ། ཞོགས་ཀས་སྔ་པོ་ནས་ང་བོད་ལ་སླེབས་ཡོད་བསམ་གི་འདུག་ད་རྒྱུ་མཚན་འོང་འདིར་བསྡད། ཡ་གི་ཡ་གི་ད་རི་ཅིག་འདུག་ཡ་གི་དཀྱིལ་མ་དེ་ཁང་པ་དཀར་པོ་རུ་ཏོག་ཙམ་མཐོང་གི་འདུག་ཨོ་ཡོད་རེད། དེ་ཡ་གི་སྒང་ལ་ཕྱིན་པ་ཡིན་ན་རི་རྩེ་རྩེ་བར་དུ་ཡ་གློག་ཐག་བརྒྱུད་ནས་ཡར་འགྲོ་ཡ་འདུག་ཨ་ལས། ཁ་སང་རང་ང་བདུན་ཕྲག་སྔ་མ་ཕྱིན་ཡ་གི། ཡ་གི་སྒང་ལ་འགྲོ་ན་དཔེ་སྐྱིད་པོ་འདུག་རི་དེ་དཔེ་རྩེ་བར་དུ་ཕར་ཚུར་གོམ་པ་རྒྱག་འགྲོ་ས་འདུག་ཨ་ལས། ནས་ཕྲུ་གུ་ཁྲིད་འགྲོ་ན་དེ་དཀའ་ལས་ཁག་པོ་འདུག་སོ་སོ་རྐྱང་པ་འགྲོ་བ་ཡིན་ན་དཔེ་རི་དེ་མར་ཡོང་དུས་གོམ་པ་རྒྱག་ནས་མར་རྩ་བར་བབས་ཡ་འདུག་ལགས་སོ་ལགས་སོ། ཡར་འགྲོ་དུས་ད་རྐང་ཐང་འགྲོ་གི་ན་དེ་དཀའ་ལས་ཁག་པོ་མེད་འགྲོ། རི་རྐང་པ་རྒྱག་པ་ན་དེ་དཀའ་ལས་ཁག་པོ། ཨ་ལས། ད་ང་ནེག་སི་ཊའིམ་འདི་བྱས་ཡིན་ད་ཨིན་སི་པུ་རུག་ལ། ཨ་ལས། ད་འདི་ལྟ་ན་དངོས་གནས་ཀྱི་བོད་ཀྱི་ས་གནས་འདི་ད་འདྲ་བོ་རེད་དོ། རེད། ད་ཀུབ་སི་ཊན་ལ་ཡང་བྷི་རིཇ་ཅིག་འདུག་རོ། དེ་ལས་ང་རེལ་ཝེ་སི་ཊེ་ཤན་གྱི་ཟུར་དེ་ལ་ཅིག་ཕ་གི་ལ་ལི་ཏོ་དེ་ནས་བཟོས་ནས་ལྟད་མོ་ལྟ་ཡ་དགའ་བོ་ཡ། དེ་ལས་ཡང་ཆ་ཚང་གཅིག་པ་འདྲ་བོ་ཅིག་རེད་ཤག་རེད་རེད། ད་འདི་བརྒྱུད་དེ་ཨོ་ཆ་ཚང་གཅིག་པ་འདྲ་བོ་ཅིག་རེད། ད་ཁོ་རི་སྔས་མ་གི་ད་རིག་གཞུང་རྙིང་པ་དང་དེ་ཚོ་ཚང་མ་འདི་བརྒྱུད་དེ་ཁོ་གཅིག་པ་འདྲ་བོ་ཅིག་རེད་དོ། ལའོ། སྤྱིར་བཏང་མི་རིགས་ཀྱི་གོམས་གཤིས་ཡིན་ན་ར་རིག་གཞུང་ཡིན་ན་ར་དེ་ཚོ་ཆུ་དང་འབྲེལ་བ་དཔེ་འདུག་ཆུ་ཆེན་པོ་ཅིག་རྒྱུག་གི་ཡོད་པ་ཡིན་ན་ཆུ་དེ་གི་རྒྱུག་ས་གི་རིགས་དེ་ཚོ་ཚང་མ་ཕལ་ཆེ་བ་སྐད་ཆ་བཤད་སྟངས་ཡིན་པ་ཡིན་ན་དེ་འདྲའི་གི་ཆ་ནས་འདྲ་བོ་འདྲ་བོ་ཡོད་དེ་ཉོན་འདྲ་བོ་དང་དེ་འདྲའི་བོད་ནང་ལོགས་ཡིན་པ་ཡིན་ན་དེ་འདྲའི་ཡོད་རེད། ལགས། ཨ་ནི་ཡང་མགོ་ནས་མཇུག་བར་དུ་ད་དེ་འདྲའི་ཡོང་གི་སྐད་མ་རག་དེ་ན་ཐག་ཉེ་བོ་ཉེ་བོ་ལ། དེ་ཡིན་དུས་དཔེར་ན་ཨིན་སི་པུ་རུག་དང་ཀུབ་སི་ཊན་དེ་ཚོ་བྲིས་ཏེ་གཅིག་པ་འདྲ་བོ་ཅིག་ཡིན་དུས་ཁོ་ཁང་པ་རྒྱབ་སྟངས་དང་དེ་ཚོ་བྲིས་ཚང་མ་གཅིག་པ་འདྲ་བོ་ཅིག་རེད་བ། ལའོ་ལའོ། དེ་ཡིན་དུས་དཔེ་ད་ག་སོང་། ཨ་ནི་ཡག་ཤོས་ཅིག་ལ་ད་དེ་སྔས་མ་གི་ཁང་པ་ཡིན་ན་རྙིང་པ། ལའོ། སྐྱོན་མ་རྒྱག་ནི་ཁང་པ་དེ་ཚོ་བཞག་ཡ་ཞིག་འདུག་ཨ། ད་དེ་སེམས་ལ་ཚོར་བ་ལོགས་ཀ་འགྲོ་ཞིག་འདུག་ཨ། དེ་དཔེ་སོ་སོ་ཅིག་རྒྱལ་ཁབ་ཅིག་ནང་སླེབས་པ་ཡིན་ན། དེ་གི་རྣམ་པ་འདྲ་བོ་དེ་དངོས་གནས་དངོས་གནས་དུ་མཐོང་ཐུབ་ཀྱི་འདུག་ལའོ། གཞན་ད་གསར་པ་ཁང་པ་གསར་པ་རྒྱབ་རྒྱུ་དང་། མོ་ཊ་གསར་བ་དང་དེ་ཚོ་བྲིས་ཏེ་ཁོ་གསར་བ་ནི་གསར་བ་རང་རེད་བ། དེ་སྙིང་རྗེ་མོ་འདྲ་བོ་ཅིག་རྫིག་པོ་འདྲ་བོ་ཅིག་རེད་མ་གཏོགས། དེ་གི་ཞག་རྩིས་འདྲ་བོ་དེ་སྟོན་ཐུབ་ཀྱི་མི་འདུག་བ། ཨ་ནི་རྙིང་པ་རང་དེ་མི་མང་པོ་འཛོམས་ས་དང་། དེ་ཡུལ་སྐོར་སྤྲོ་འཆམ་ཡོང་ས་ས་ཆ་དེ་ཚོ་དང་ཡུ་རོབ་ལུང་པ་མང་ཆེ་བ་གཅིག་པ་འདྲ་བོ་ཅིག་རེད་ཤག་དེ་ཚོ་བྲིས་ཏེ་རྙིང་པ་དེ་བཟོ་བཅོས་ཞེ་དྲག་མ་བྱས་ཅིག་བཞག་ཡ་ཅིག་འདུག་བ། ལའོ། དེ་ཡག་པོ་དཔེ་འདུག་བསམ་གི་འདུག་ལའོ། གཞུང་གི་ཁྲིམས་ཐོག་ནས་ཁོང་ཚོས་ཀྱི་རྐང་སྟེགས་བཞག་གི་འདུག་ཨ། ལའོ་ལའོ། འཕྲོ་བརླག་མ་འགྲོ་བའི་ཆེད་དུ། དེ་དཔེ་ཡག་པོ་འདུག་གལ་སྲིད་བཟོ་བཅོས་ཅིག་བརྒྱབ་པ་ཡིན་ན་ཡང་། ཚོན་ཅིག་བཏང་པ་ཡིན་ན་ཡང་སྔས་མ་ག་རེ་ཡོད་པ་ཡིན་ན་ད་ག་རང་། ཚོན་དེ་གཅིག་པ་གཅིག་རྐྱང་བཟོས་ནས་དེ་བཏང་དགོས་འདུག་ལའོ། དེ་དཔེ་ཡག་པོ་འདུག་ལགས་སོ། ད་ང་ཚོ་ཕར་ཕྱོགས་ཕྱོགས་དེར་འགྲོ་ཡ་རེད་བ། རེད། ཕར་ཕྱོགས་ཕྱོགས་དེར་ཇ་ཅིག་བཏུང་། ལགས། རེད། ད་ང་ཕར་ཕྱོགས་ཕྱོགས་དེ་ལ་ད་ལོ་གསུམ་སྔོན་ལ་ཡིན་གྱི་རེད། ང་ཁི་རི་སི་མཱས་སྐབས་སུ་ཡོང་རེད་བ། ཨ་ནི་དེ་ནས་དེའི་ཕར་ཕྱོགས་ལ་ཁོན་སར་ཆེན་པོ་ཞིག་ཚོགས། ད་ལྟ་འཇར་མ་ནི་དང་ད་ལྟ་གཞས་པ་གུ་རུབ་ཁ་ཤས་ཅིག་སླེབས་སོང་ར། ཟ་ང་ཟེར་ངེས་རེད་ཤག་ད་ངས་ཟ་ང་ཟེར་ངེས་ལབ་དུས་སྡུག་ཅག་ལབ་དགོས་མ་རེད། ང་སེམས་པ་སྐྱིད་པོ་བྱུང་ནས་ཟ་ང་ཟེར་ངེས་ལབ་ཤག་ད་ཚེ་བརྟན་ཆོས་སྒྲོན་གྱི་ཚིག་ཐ་སྙད་ཁ་ཤས་བེད་སྤྱོད་བཏང་དུས་པོ་སི་ཊིབ་རེད་དང་ནེ་གེ་ཊིབ་འདྲ་བོ་ཞིག་གོ་གི་འདུག་འོ་དེ་དུས་ཕ་གི་ལ་ཅིག་གཞས་འདྲ་བོ་འདྲ་འཁྲབ། ཁ་ལག་ཟ་ས་དང་ཚང་མ་ལ་ཁོང་ཚོས་གྲ་སྒྲིག་བྱས་སོང་ཨ། དེ་ནས་ང་རང་ལ་ཝི་ཡ་ན་ལོག་འགྲོ་ཡིན་པ། རེད། འདི་མག་ཐ་འདི་ཀོ་ལོ་དེ་སྟོང་པ་ཞིག་འདུག་དེ་ནི་དཔེ་མང་པོ་ཚོགས་ཀྱི་རེད། མཚམས་མཚམས་རེད། བྱས་ཙང་། འདི་བོ་ལི་བོལ་ལ་ཡོད་དོ། འདི་དེ་ཚོ་འདི་གཅིག་པུ་ཡོད། དབྱར་ཁ་དེ་འདི་ནི་གཅིག་ཡོད་པ་རེད། རྩེད་མོ་རྩེ་ཡོད་དོ། ལའོ། ད་ང་ཚོ་ལྗང་གུ་ཆགས་སོང་། ལའོ། དེ་ཆུ་ཆེན་པོ་འགྲམ་ལ་ཅིག་སྐྱིད་པོ་འདུག་དེ་འདྲའི་རྩེད་མོ་རྩེ་ས། དེ་དངོས་གནས་སྐྱིད་པོ་འདུག་དེ་ད་ཚ་བ་ཞེ་པོ་ཚིག་ན་ཁ་ཐུག་ཁོ་རང་འདི་ན་མཆོང་འགྲོ་ན་འགྲིག་གི་རེད། འོ་འདི་སེམས་སུ་ཚ་བ་ཞེ་པོ་ཅིག་ཚིག་པ་ཡིན་ན་ཁ་ཐུག་ཁོ་རང་དེ་ནས་མར་མཆོང་ན་འགྲིག་གི་རེད་གསུངས་ཏེ། གཅིག་བྱས་ན་ཡར་ཡོང་ཐུབ་ཀྱི་རེད། གཅིག་བྱས་ན་ཡོང་ཐུབ་མ་རེད། ཁ་ཐུག་ཁོ་རང་འགྲོ་ཡ་འགྲོ། ཡོང་མ་ཐུབ་ན་ཕ་ཡུལ་འགྲོ་ཡ་ར་ཤར་རྒྱག་ཨ་ཡོ། འདི་ཊུ་རི་སི་མང་པོ་ཞེ་པོ་འདུག་ད་ང་དགའ་ཤོས་དེ་དེ་ཡིན་པ། དགུན་ཁ་ལ་ཡིན་ན་ཡང་ཚང་མ་ལོ་གངས་རི་རེད་དོ། རེད་རེད། དཀར་ཆིང་ངེ་རེད་དོ་ཡ། དེ་གི་ཧོན་དོ་རེ་ག་གི་དོ། ད་དེ་ཚོ་ཕལ་ཆེར་50%་འདྲ་བོ་ཅིག་ཊུ་རི་སི་འདྲ་བོ་ཅིག་ཡིན་ས་རེད། རེད་རེད། མང་ཆེ་བ། རེད། མི་མང་པོ་ཅིག Un poquito más, perdón. བི་ཟི་རེད་ད་ཧའི། Ahí, ahí. Estamos haciendo. Me falta una ahora. ད་དེའི་གླིང་དེ་ཁང་པ་དེ་དམིགས་བསལ་རེད། ཨིན་སི་པུར་གི་ཨོ་སི་ཀྲི་ཡ་གི་དྲུང་ཆེ་ད་ལྟ་ཨིན་སི་པུར་ལ་བྲིས་དང་ལམ་སང་ཁོ་འདི་ཁང་པ་འདི་ཚོན་ཁྲ་འདྲ་མི་འདྲ་ཡོད་ཅེས་འདུག་ལའོ། འདི་ཚོན་ཁྲ་ག་རེ་ཟ། ཁ་ལར་ཕུལ་བིལ་ཌིང་རེད་འདུག་ཨ། ད་ལྟ་འདི་ཡོད། ལའོ། ཨི་ཊ་ལི་གི་གྲོང་ཁྱེར་ཅིག་ཡོད་རེད། ད་ལྟ་ཝེ་ནིས་ནས་རེད། གྲུ་གཟིངས་ནང་འགྲོ་དགོས། ལའོ། གྲོང་ཁྱེར་གང་ས་ལོ་ཆུ་ནང་ལ་ཆགས་ཡོད་རེད། འོ་འདིར་འགྲོ་ཝེ་ནེ་ཏིག་ལ་ཡིན། ལའོ་ལའོ། ཝེ་ནེ་ཏིག་ནས་ད་ལྟ་ཕར་འགྲོ་དགོས་རེད། བུ་ར་ནོ་ལབ་ཡ་ཅིག་སི་ཊི་ཆུང་ཆུང་ཅིག Five, seven, eight pictures. I will pick the one. འོ་འདི་ལ། འོ་ད་ཁོ་རང་པར་རྒྱག་ད་ལ་བར་ཧའི། Hi. དེ་ང་ཚོའི་གི་ཁྱིམ་མི་ལ་ལ་ཁོས་གི་པར་རྒྱག་རོགས་བྱེད་ད་ལ། You should be more active. So. Yeah, three, four, five up there from different angles. པར་རྒྱག་ངེས་རྒྱག་རོགས་བྱེད་ད་ལ་ངས་འདི་ཌི་མཱན་ཌི་ཨོ་སི་ཏུ་དེ་གས། ཀོ་ཧྥི་དེ་ཁོ་ཚོ་དུས་ཚོད་འདྲ་བོ་བྱེད་ཀྱི་རེད། དེ་ལ་ཡོད་མཁན་དེ་ཚོ་ཡང་ཚང་མ་ལ་ཅིག་ར་སི་ཡ་གི་ཁ་ལག་དེ་ཅིག་འཐུང་ནས་བསྡད་འདུག་ཨ། ཁོ་ཚོའི་ཀོ་ཧྥི་འདྲ་བོ་ཅིག་ཡོད་ས་མ་རེད་ད་ཅིག་ཨ་ཅག་ག་རེ་བྱས་ཡོད། ང་ཀོ་ཧྥི་ཅིག་འཐུང་གི་འདུག་ཇ་ད་རང་མ་རེད། ང་ཇ་ཡིན་ན་རྒྱ་གར་དྲན་གྱི་འདུག་ཨ། ཇ་ད་ནོ་ཅན་སི་རེད། རྫུན་མ་རྐྱང་རྐྱང་བཟོས། ཊི་བེག་བླུག་དགོས་རེད། ཆུ་ཚ་བོ་ན་བྲོ་བ་ཅི་མེད་རྒྱོ། དངོས་གནས་བྱས་ན་ཇ་ནག་པོ་འདི་སྐྱོ་དགོས་གོ་ར་ཡ། ང་ཡང་ང་ཅི་ནི་བཀག་ར་ཡ། འོན་ཏེ་གི་ཏེས་ཅིག་དཀའ་ངལ་འདུག་ར། ཨོ། འདི་ཕར་བ་ན་བུ་ཆོར་འགྲོ་གི། འགྲོ་འགྲོ་འགྲོ། ལོག་ནི་ལོག་གོ་ར། ད་འདི་ག་རེ་ལ། དེ་གའི་ཧོ་ཊེལ་ཨིན་སི་པུག་ལ་ཧོ་ཊེལ་ཨིན་སི་པུག་སྔས་མ་འདི་ནང་ལ་སྲིད་སྐྱོང་འདི་ནང་བསྡད་ལ། ཨ་ལེ། ཞལ་ལག་ཕུལ་གི། སྲིད་སྐྱོང་མཚན་ལ། སྲིད་སྐྱོང་བློ་བཟང་སེང་གེ་ལགས་སྔས་མ་འདི་ནང་ལ་ཞག་པོ་གཅིག་བཞུགས་རེད། ལགས་སོ། ད་ང་ཚོ་ས་གནས་ཀྱི་བོད་རིགས་ཚོགས་པ་ཚོ་གི་གོ་སྒྲིག་ཅིག་ལོ་གསར་མ་ཤར་ཤར་ཐོག་ཁོང་དེ་ཕེབས་སོང་། ལགས། ད་ང་ཚོ་ཁ་ཟས་དེ་ཚོ་གྲ་སྒྲིག་བྱས། འདི་ན་ཧོལ་ཆུང་ཆུང་ཅིག་ལ། ཨ་ལེ། ཨ་ནི་སྐྱིད་པོ་བྱུང་སོང་། དེ་དུས་སྐབས་སུ་མི་དཔེ་མང་པོ་སླེབས་ཤག་ང་ཚོ་དེ་བ་ཡོད་པ་འདྲ་བོ་མང་ཆེ་བ། མི་ཚང་རེ་རེ་ནས་མི་རེ་རེ་འདྲ་བོ་སླེབས་ཤག་སྐྱིད་པོ་བྱུང་། དེ་འདྲ་རེད། ད་དེ་ཡག་པོ་འདུག་ད། ད་དེ་བ་ནས་ཚོང་ཁང་ཡི་ད་ཡི་ད་འདི་འདུག་ཨ། དངོས་གནས། སྤྲོ་ད། ད་དེ་ལ་བོད་པ་གཅིག་ལས་ཀ་བྱེད་དགོས་རེད། པར་རྒྱག་གཅིག་ལ་འུ་ལ་ན། ཁོང་ཚོ་ལ་ངེད་ཀྱི་ཁེབས་ཁྲ་སྟོན་དགོས་ཁེབས་ཁྲ། དེ་རིང་འདིར་ཨིན་སི་པུ་རུག་ལ་ཨ་ཅག་ཚེ་བརྟན་ཆོས་སྒྲོན་ལགས་ཕེབས་ཀྱི་ཡོད་ཙང་དེ་གདན་ཁོ་རང་དམར་པོ་བཏིང་ཤག་དེ། ད་དེ། Red carpet. དེ། Red carpet རེད་ཤག red carpet. ཕ་གི་གཅིག་ཚོགས་འདུག་གཅིག་ཚོགས་པ་ཟེར་དེ་རིང་དེ། གཞས་སྣ་འདྲ་བོ་ཅིག་ཟེར། སྔོན་མ་ང་ཐེངས་མ་གཅིག་ཡོང་དུས་ས་མ་ལ་སླེབས་དུས་ཙམ་པ་ལ་ཁོང་ཚོ་ཨིན་སི་པུ་རུག་མ་ར་ཐོན། མ་ར་ཐོན་ཚོགས་ས། དེ་དུས་དཔེ་ཡག་པོ་བྱུང་ཟེར། ཨ་ལེ་དེ་ཟ་ཁང་གི་ཁེབས་ཁྲ་བཏང་གི་འདུག་ཨ་ལེ་ཡིན་ས་རང་། ཁེབས་ཁྲ་རེད་ཤག་ཁེབས་ཁྲ། The music. ག་རེ་སྐད་དེ། Allen Geschäften, dass Sie hier tätig sind, Ihre Waren anbieten, Ihre wunderbaren Speisen anbieten. Und ich bitte Sie, genießen Sie alles, was hier angeboten wird. Es ist quasi wie in alten Zeiten. Hier wird Handel betrieben, hier wird geschaut, hier wird gegessen. ལྷན་རྒྱས་ལགས་སོ། ཨ་ནི་དེ་ལ་ག་རེ་མཐོང་ཡ་ཡོད་རྒྱུ་ཚང་མ་ལོ་ཨ་ནི་གི་ནི་སེན་སི་ཡིན་ལ་ས། བྲོ་བ་ཉམས་ནི་ཨ་ནི་སྐྱིད་པོ་ཕྱིན་མཆོད་རོགས་གནང་ལ། ད་ཡིན་རྒྱུ་ཚོང་ལ་ཤོག་ལ་འོ། ཨ་ནི་ཨའི་ཤ་མ་བཙོང་གི་དེ་ཕ་གི་ལ་མ་ཤུ་རུམ་གོང་ཆེན་པོ་བྱེད་ཡ། སྐྱིད་པོ་བྱས་ནས་མཆོད་རོགས་བྱེད་ལ་གོང་ཉག་པ་འདྲ་རྒྱག་ར་ཨ་ནི་སྐྱིད་ཡོད་མ་ར་ཡ། རེད་ད། ཨ་སི་ལ་གོ། སྐད་ཆ་བཤད་སྟངས་ཅིག་རེད་ལ་ཇོ་དེ་འདྲ་མི་འདྲ་བྱུང་གི་འདུག་ཨ། དེ་ད་རེས་ཏེས་བྱས་འདུག་ཏེས་བྱས་ཡིན་པས། མེད། ཏེས་བྱས་འདུག་ཁ་སྐོམ་གི་འདུག་ད་གེ་ཁོང་ཚོ་ཁ་སྐོམ་གི་འདུག་སྐར་མ་གཅིག་གོ།